བྱང་ཆུབ་ཀྱི་སེམས་རབ་ཏུ་དབྱེ་བ་ཞེས་པའི་སྐབས་སུ་བདེན་གཉིས་ཀྱི་མཐའ་དཔྱད་པ་ལ་བདེན་གཉིས་ཀྱི་དབྱེ་གཞི། བདེན་གཉིས་ཀྱི་དབྱེ་ངོ་། ཕྱེ་བའི་དོན་སོ་སོའི་རྣམ་གཞག་བཤད་པ་བཞི་ཡོད་པའི་ནང་ནས་བཞི་པ་སོ་སོའི་རྣམ་གཞག་བཤད་པ་རེད། བདེན་པ་གཉིས་པོ་སོ་སོའི་རྣམ་གཞག་བཤད་པ་ལ། མཚན་ཉིད་བཤད་པ། དབྱེ་བ་བཤད་པ། སྒྲ་བཤད་བཤད་པ་གསུམ་ཡོད་པའི་ནང་ནས། དང་པོ་བདེན་པ་གཉིས་ཀྱི་མཚན་ཉིད་བཤད་པ་ལ། གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་གཞན་ལུགས་དགག་པ་ལ། ཁ་ཅིག་ན་རེ་ཟེར་བཤད་པ་རེད་གསུངས་འདུག་འདི་ཁ་ཅིག་ན་རེ་ཟེར་བླུག་དགོས་ཟེར། ཁ་ཅིག་ན་རེ་ཟེར། ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་མཚན་ཉིད་རིམ་པ་བཞིན་ཟེར་དུས། མཁས་པ་ཁ་ཅིག་གིས་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་ན་འོག་ནས་འབྱུང་བ་འདི་འདྲ་ཅིག་བཞག་གི་ཡིན། ཨ་ནི་དོན་དམ་བདེན་པའི་མཚན་ཉིད་ཟེར་ན་ཡང་འོག་ནས་འབྱུང་བ་འདི་འདྲ་བཞག་གི་ཡིན་ཟེར་བ་དེ་རིམ་པ་བཞིན་དུ། ད་དང་པོ་ཀུན་རྫོབ་བདེན་པའི་མཚན་ཉིད་རེད། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཟེར་ན། ཀུན་རྫོབ་རྟོགས་པའི་ཚད་མའི་ཡུལ་ཟེར་བ་རེད། བྱས་ཙང་ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཏེ། ཀུན་རྫོབ་རྟོགས་པའི་ཚད་མའི་ཡུལ་བུམ་པ་ལྟ་བུ་གང་ཞིག་ཐ་སྙད་པའི་ཚད་མ་སྟེ། ཀུན་རྫོབ་བུམ་པ་རྟོགས་མཁན་གྱི་ཚད་མ་དེ། བུམ་པ་ཁྱོད་ལ་ལྟོས་ནས་ཐ་སྙད་པའི་ཚད་མར་སོང་བ་སྟེ། ཀུན་རྫོབ་བུམ་པ་རྟོགས་པའི་མ་འཁྲུལ་པའི་ཤེས་པར་གྱུར་པ་དེ། ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། ད་དཀའ་ལས་ཁག་པོ་ཅིག་བཞག་པ་རེད། གོ་ཁག་པོ་ཅིག་ཐག་རིང་པོ་སྐོར་ར་རྒྱབ་ཅིག་མདོར་ན་སྙིང་དོན་འདྲ་པོ་དེ། བུམ་པ་རྟོགས་པའི་ཚད་མའི་ཡུལ་བུམ་པ་གང་ཞིག་བུམ་པ་རྟོགས་མཁན་གྱི་བློ་ཚད་མ་དེ་བུམ་པ་ཁྱོད་ལ་ལྟོས་ནས་བུམ་པ་རྟོགས་མཁན་གྱི་བློ་མ་འཁྲུལ་བར་གྱུར་པ་དེ། ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། བྱས་ཙང་ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཟེར་དུས། ཨ་ནི་ཡུལ་བུམ་པ་ལྟ་བུ་བཞག་པ་རེད། ཐ་སྙད་པའི་ཚད་མ་ཟེར་དུས་བུམ་པ་རྟོགས་མཁན་གྱི་བུམ་འཛིན་མིག་ཤེས་ལྟ་བུ་བཞག་པ་རེད། ཁྱོད་ལ་ཟེར་དུས་ཡུལ་བུམ་པ་ཁྱོད། ཐ་སྙད་པའི་ཚད་མར་སོང་བ་ཟེར་དེ་ནི་བུམ་པ་རྟོགས་པའི་དེ་ནི་མ་འཁྲུལ་བའི་ཤེས་པར་གྱུར་སོང་བ་དེ་འདྲ་ཅིག་ཡིན་ཟེར་བ་རེད། མདོར་ན་ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་གང་ཞིག་སྟེ། བུམ་པ་རྟོགས་པའི་བུམ་འཛིན་མིག་ཤེས་ཚད་མའི་ཡུལ་བུམ་པ་གང་ཞིག་ཐ་སྙད་པའི་ཚད་མ་སྟེ། བུམ་འཛིན་མིག་ཤེས་ཚད་མ་དེ། ཡུལ་བུམ་པ་ཁྱོད་ལ་ལྟོས་ཏེ། ཐ་སྙད་པའི་ཚད་མར་སོང་བ་སྟེ། བུམ་འཛིན་རྟོགས་པའི་མ་འཁྲུལ་བའི་ཤེས་པར་གྱུར་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནས་རྩ་བའི་གི་སྐོར་ར་འདི་འདྲ་མང་པོ་རྒྱབ་དགོས་འདྲ་པོ་དེ། དེ་ནས་ཁོ་གི་ག་རེ་ཟེར་རེད། རྣམ་མཁྱེན་གྱི་ཡུལ་ལ། རྣམ་མཁྱེན་གྱི་ཡུལ། རྣམ་མཁྱེན་གྱི་ཇི་སྙེད་ཤེས་པའི་རྣམ་མཁྱེན་གྱི་ཡུལ་ལ་བུམ་པ་བདེན་པས་སྟོང་པའི་བདེན་སྟོང་དུ་ཡོད་དུས། དེའི་གི་རྐྱེན་བྱས་ནས་ད་མཚན་ཉིད་རིང་པོ་དེ་གྱུར་སོང་བ་རེད། དེ་ནས་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་ཏེ། དོན་དམ་བདེན་པ་རྟོགས་པའི་ཡུལ་གང་ཞིག་དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་གང་ཞིག་རིགས་ཤེས་ཚད་མ་སྟེ། དོན་དམ་རྟོགས་པའི་ཚད་མ་དེ། ཡུལ་དོན་དམ་བདེན་པ་ཁྱོད་ལ་ལྟོས་ནས་རིགས་ཤེས་ཚད་མར་སོང་བ་སྟེ། དོན་དམ་རྟོགས་པའི་བློ་མ་འཁྲུལ་བའི་ཤེས་པར་གྱུར་པ་དེ། དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། དེ་ནས་མཁས་པ་ཁ་ཅིག་གིས་ཐ་སྙད་པའི་ཚད་མའི་རྙེད་དོན་ཏེ། ཀུན་རྫོབ་རྟོགས་པའི་ཚད་མའི་ཡུལ་ཙམ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་གྱི་འདུག་སྟེ། དེ་འདྲ་བྱས་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། ཀུན་རྫོབ་རྟོགས་པའི་ཚད་མའི་ཡུལ་ཡིན་པ་ལ་ཀུན་རྫོབ་བདེན་པ་མ་ཡིན་མཁན་ཅིག་ཡོད་རེད་ཟེར་བ་རེད། ད་ཁོ་རང་གི་བསམ་ཚུལ་ལ་བྱས་ཙང་ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཏེ། ཀུན་རྫོབ་རྟོགས་པའི་ཚད་མའི་ཡུལ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ལ་བཞག་ན། དེ་ནི་ཁྱབ་ཆེ་བའི་ག་ཚོད་དེ་འདི་ག་ཚོད་ཁྱབ་ཆེ་བའི་སྐྱོན་འདུག་ཟེར་བ་རེད། བྱས་ཙང་དེ་འདྲ་དེ་མཚན་ཉིད་ལ་འཇོག་རུང་བ་མིན། ག་རེ་ཟེར་ན། བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་བུམ་པ་བདེན་སྟོང་ཟེར་དེ་རེད། བུམ་པ་བདེན་སྟོང་དེ་དོན་དམ་བདེན་པ་ཡིན་ན་ཡང་། ཀུན་རྫོབ་རྟོག་པའི་ཚད་མའི་ཡུལ་ཡིན་མཁན་ཅིག་ཡོད་རེད་ཟེར་གྱི་རེད། དཔེར་ན། དེ་ནས་ཤཱཀྱ་ཐུབ་པའི་ཚད་མས་རྙེད་པའི་རྙེད་དོན་ཏེ། དེ་ནས་བུམ་པ་བདེན་སྟོང་དེ། བཅོམ་ལྡན་འདས་ཤཱཀྱ་ཐུབ་པའི་རྒྱུད་ལ་ཡོད་པའི་ཀུན་རྫོབ་རྟོག་པའི་ཚད་མའི་ཡུལ་རེད་དེ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་དེའི་གཞལ་བྱ་ཟེར་ན། ཀུན་རྫོབ་རྟོག་པའི་ཚད་མས། ཤཱཀྱ་ཐུབ་པའི་རྒྱུད་ལ་ཡོད་པའི་ཀུན་རྫོབ་རྟོག་པའི་ཚད་མ་དེའི་རྟོགས་བྱ་ལ་བུམ་པ་བདེན་པས་སྟོང་པའི་བདེན་སྟོང་དུ་ཡོད་རེད་ཟེར་བ་རེད། བྱས་ཙང་ཁོ་གིས་ཟེར་དུས། ཀུན་རྫོབ་རྟོག་པའི་ཚད་མའི་ཡུལ་ཙམ་ཀུན་རྫོབ་བདེན་པའི་མཚན་ཉིད་ལ་བཞག་ན། ཨ་ནི་ཏོག་ཙམ་དེ་ནི་མ་འགྲིག་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་ཡིན་ན། ཀུན་རྫོབ་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེར་ན། བུམ་པ་བདེན་པས་སྟོང་པའི་བདེན་སྟོང་འདྲ་པོ་དེ། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་རེད། ག་རེ་ཟེར་དུས། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་རེད། ཡིན་ན་ཡང་། དེ་འདྲའི་བུམ་པ་བདེན་སྟོང་དེ་ཀུན་རྫོབ་བདེན་པ་རེད་པས་ཟེར་ན་ཀུན་རྫོབ་བདེན་པ་མ་རེད་ཟེར་བ་རེད། དོན་དམ་བདེན་པ་རེད། བྱས་ཙང་དེ་ཡིན་དུས་མ་འགྲིག་པ་ཡོད་རེད་ཟེར་བ། དེ་ཡིན་དུས་ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཏེ། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ། ཀུན་རྫོབ་བདེན་པའི་མཚན་ཉིད་ལ་བཞག་ན་འཐད་པ་མིན་ཏེ་ཟེར་བ་རེད། ག་རེ་ཟེར་ན། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་ཡིན་པ་ལ་ཀུན་རྫོབ་བདེན་པ་མ་ཡིན་མཁན་ཅིག་འདུག་ཟེར་བ་རེད། མཚན་གཞི་ཁྱེར་ཤོག་ཟེར་ན། བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་བུམ་པ་བདེན་སྟོང་དེ་རེད་ཟེར་བ་རེད། བུམ་པ་བདེན་སྟོང་དེ་དོན་དམ་བདེན་པ་ཡིན་ན་ཡང་། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་ལ་འགྲོ་གི་འདུག་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་བུམ་པ་བདེན་སྟོང་དེ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་རྒྱུད་ཀྱི། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཏེ། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་ལ་འདུག་ཟེར་བ་རེད། ག་འདྲ་འདུག་ཟེར་ན་དེའི་གཞལ་བྱ་ཡིན་པའི་ཕྱིར་ཟེར་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པའི་རྒྱུད་ལ་ཡོད་པའི་ཀུན་རྫོབ་བདེན་པ་རྟོགས་པའི་ཚད་མ་དེའི་རྟོགས་བྱ་ལ་བུམ་པ་བདེན་སྟོང་དེ་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་ནས་ཀུན་རྫོབ་བདེན་པའི་མཚན་ཉིད་ལ་དེ་ནས། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་ཟེར་བཞག་ན་དེ་ནི་འགྲིག་ས་མ་རེད་ཟེར་གོ་རེད། འོ་ད་འདི་གི་ཁ་ཅིག་མཚན་ཉིད་བཤད་པ་རེད། ད་འདི་ལ་སྐྱོན་བརྗོད་འདི་རེད། འོ་ན་བུམ་པ་བདེན་པས་སྟོང་པའི་བདེན་སྟོང་དེ་ཆོས་ཅན་ཟེར། ད་འདི་ན་བུམ་པ་བདེན་པས་སྟོང་པའི་བདེན་སྟོང་ཉིད་ཟེར་བདེན་སྟོང་རང་རེད། བུམ་པ་བདེན་སྟོང་རེད། བུམ་པ་བདེན་སྟོང་དེ་ཆོས་ཅན། ཁྱོད་ཀུན་རྫོབ་བདེན་པ་ཡིན་པར་ཐལ། ཀུན་རྫོབ་བདེན་པའི་མཚན་ཉིད། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཐ་སྙད་པའི་ཚད་མ་དེས་ཁྱོད་ལ་ལྟོས་ཏེ་ཐ་སྙད་པའི་ཚད་མར་སོང་བ་ཟེར་མཁན་དེ་རྟག་མཐའ་ཁོ་རང་ཞུགས་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་རྟགས་གསལ་བཏང་དུས་ཕྱི་མ་མ་གྲུབ་ཟེར། ཁོ་གི་རྟགས་ཕྱི་མ་མ་གྲུབ་ཟེར་བ་རེད། རྟགས་ཚུལ་གཉིས་ཡོད་རེད་བ། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་གང་ཞིག་ཟེར་ཏེ། མཚན་ཉིད་ཟུར་སྔ་མ། ཐ་སྙད་པའི་ཚད་མ་དེས་ཁྱོད་ལ་ལྟོས་ཏེ་ཐ་སྙད་པའི་ཚད་མར་སོང་བ་ཟེར་ན་མཚན་ཉིད་ཟུར་ཕྱི་མ། ཟུར་ཕྱི་མ་དེ་ཆོས་ཅན་གྱི་དུ་མི་འདུག་ཟེར་ཁོས། ཕྱི་མ་མ་གྲུབ་ན་ཟེར་དུས། དེ་ནས་མཚན་ཉིད་ཀྱི་ཟུར་ཕྱི་མ། ཐ་སྙད་པའི་ཚད་མ་དེས་ཁྱོད་ལ་ལྟོས་ཏེ་ཐ་སྙད་པའི་ཚད་མར་སོང་བ་ཟེར་མཁན་དེ་ཆོས་ཅན། བུམ་པ་བདེན་སྟོང་གི་སྟེང་དུ་མི་འདུག་བྱས་ཙང་རྟགས་མ་གྲུབ་ཟེར་བ་རེད། རྟགས་ཟུར་ཕྱི་མ་མ་གྲུབ་ཟེར། རྟགས་ཟུར་ཕྱི་མ་མ་གྲུབ་ཟེར་ན་རྟགས་ཟུར་ཕྱི་མ་དེ་ཆོས་ཅན་སྟེང་ན་མི་འདུག་ཟེར་བ་རེད། ད་ཡིན་དུས་རེ་ཞིག་ཁས་བླངས་སོ། རེ་ཞིག་ཁས་བླངས་སོ། ད་འགྲིག་གི་རེད། རྟགས་ཟུར་སྔ་མ་དེ་ཆོས་ཅན་སྟེང་དུ་ཡོད་པར་ཁས་བླངས་པ་ཡིན་པ་ཟེར་བ་རེད། འདིར་མ་ཡིག་ནོར་ཏོག་ཙམ་ཡོད་ས་རེད། དེ་ནི་མ་ཡིན་ན་ཡང་ད་འདི་རེ་ཞིག་ཁས་བླངས་སོ་ཟེར་དེ་ལ་བསྒྱུར་བཅོས་འདྲ་པོ་ག་འདྲ་ཅིག་བཏང་པ་ཡིན་ན་ཡང་དེ་ཅིག་དྲན་མ་སོང་། གང་ལྟར་རེ་ཞིག་ཁས་བླངས་སོ་ཟེར་དེ་དོན་དག་འདི་རེད། ད་ཁྱེད་རང་གིས་རྟགས་ཟུར་སྔ་མ། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཟེར་མཁན་དེ་ཆོས་ཅན་སྟེང་དུ་ཁས་བླངས་ཚར་བ་རེད་ཟེར་བ་རེད། ད་འདོད་ན་ཟེར་དེ་མ་འགྲིག་པ་རེད་གསུངས་འདུག་མཁན་རིན་པོ་ཆེ། འདོད་ན་ཟེར་དེ་ཡོད་མ་རེད་གསུངས་འདུག་ད་འདོད་ན་ཟེར་དེ་རྟགས་རྒྱབ་རྒྱུ་རེད། འདི་ཡོད་མ་རེད་གསུངས་འདུག་ད་རྟགས་ཕྱི་མ་དེ་སྒྲུབ་དགོས་རེད། དེ་ཕྱི་མ་དེ་སྒྲུབ་དགོས་རེད། དེ་ནས་དེ་ཆོས་ཅན་དེ་འདྲས་མ་བྱས་ན་དེ་ནི་རྟགས་གསལ་འདི་གོ་རྒྱུ་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་གསུངས་ཡས་དེ་བདེན་པ་རེད། ད་རེ་ཞིག་ཁས་བླངས་སོ་གསུངས་ཡས་དེ་ལ། དེ་ནས་ཚིག་དེ་མ་བདེ་འདུག་དེ་བསྒྱུར་བཅོས་དེ་ག་འདྲ་ཞིག་བཏང་པ་ཡིན་ན་དྲན་མ་སོང་། ད་ག་འདྲ་རེ་ཞིག་ཁས་བླངས་དོན་དག་འདི་རེད། རེ་ཞིག་ཁས་བླངས་སོ་ཟེར་ན་རྟགས་ཟུར་དང་པོ་ཆོས་ཅན་བདེན་སྟོང་གི་སྟེང་དུ་ཡོད་པར་ཁྱོད་རང་གིས་ཁས་བླངས་ཚར་བ་རེད་ཟེར་བ། ད་རྙོག་དྲ་མེད་ཟེར་བ་རེད། ད་ ད་ཁྱོད་རང་གིས་ཕྱི་མ་མ་གྲུབ་ལབ་པ་ཡིན་དུས་དེ་སྒྲུབ་ཀྱི་ཡིན་ཟེར། དེ་ཆོས་ཅན་ཟེར། ད་འདོད་ན་ཟེར་མེད་པ་ཡིན་དུས་རྟགས་བརྒྱབ་ནས་དེ་ཆོས་ཅན་ཟེར། བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་ཆོས་ཅན། ཐ་སྙད་པའི་ཚད་མ་དེ། ཆོས་ཅན། བུམ་པ་བདེན་སྟོང་ཁྱོད་ལ་ལྟོས་ནས་ཚད་མར་སོང་བ་ཡིན་པར་ཐལ་ཟེར་བ་རེད། ད་འདི་ག་ལ་རིང་པོ་ཅིག་ཆད་སོང་དོ། ད་དེ་ཡིན། དེ་ཡིན་ན། དེ་ཁྱོད་ལ་ལྟོས་ཏེ། འདི་ནི་མ་གཅིག་ཆད་པ་རེད་གསུངས་འདུག་ད་འདྲ་ཐ་སྙད་པའི་ཚད་མར་སོང་བའམ་ཟེར་ཆད་པ་རེད་གསུངས་འདུག་ད་དང་པོ་དེ་བླུགས་ན་ཡག་ས། དེ་ཡིན་ན། དེ་ཁྱོད་ལ་ལྟོས་ཏེ། ཐ་སྙད་པའི་ཚད་མར་སོང་བའམ་ཟེར། ཐ་སྙད་པའི་ཚད་མར་སོང་བ་ཡིན་གཅིག་པའི་བླུགས་དགོས་རེད། ཐ་སྙད་པའི་ཚད་མར་སོང་བའམ། རེ་ཞིག་ཚད་མར་སོང་བ་གང་རུང་གང་ཞིག་ཕྱི་མ་མིན་པའི་ཕྱིར་ཟེར་འགྲོ་དགོས་རེད་གསུངས་འདུག་དེ་ཏག་ཏག་རེད། ད་དེ་ཡིན་ན་ཟེར། དེ་སྒྲ་དང་པོ་དེ། ཐ་སྙད་པའི་ཚད་མ་དེ། དེ། ཟེར་བ་རེད། ཐ་སྙད་པའི་ཚད་མ་དེ། བུམ་པ་ཁྱོད་ལ་ལྟོས་ནས་ཚད་མར་སོང་བ་དེ་ཡིན་ན་ཟེར་བ་རེད། བྱས་ཙང་འདི་ག་དེ་ཡིན་ན་ཟེར་དུས། ཐ་སྙད་པའི་ཚད་མ་དེ། བདེན་སྟོང་ཁྱོད་ལ་ལྟོས་ཏེ་ཚད་མར་སོང་བ་དེ་ཡིན་ན། དེ་ནི་དེ་ཡིན་ན་ཟེར་བ་རེད། དེ་ཡིན་ན། དེ་ནི། ཡང་དེ་ཅི་ལས་རོ། དེ་ཐ་སྙད་པའི་ཚད་མ་རེད། དེ་ཡིན་ན། ཐ་སྙད་པའི་ཚད་མ་དེ། བུམ་པ་བདེན་སྟོང་ཁྱོད་ལ་ལྟོས་ནས། ཐ་སྙད་པའི་ཚད་མར་སོང་བའམ། རེ་ཞིག་ཚད་མར་སོང་བ་གང་རུང་གང་ཞིག་ཕྱི་མ། རེ་ཞིག་ཚད་མར་སོང་བ་དེ་མིན་པའི་ཕྱིར་ཟེར་བ་རེད། བྱས་ཙང་འདི་འདུག་སེ་འགྲོ་དགོས་རེད། དེ་འདྲའི་འགྲོ་ན་རྟགས་གསལ་ཏག་ཏག་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་ན་ད་དེ་སྒྲ་དང་པོ་དེ། དེ་རེད་བ། ཐ་སྙད་པའི་ཚད་མ་དེ། བུམ་པ་བདེན་སྟོང་ཁྱོད་ལ་ལྟོས་ནས་ཚད་མར་སོང་བ་དེ་ཡིན་ན། དེ་ནས་དེ་ཁྱོད་ལ་ཐ་སྙད་པའི་ཚད་མ་དེ། བུམ་པ་བདེན་སྟོང་ཁྱོད་ལ་ལྟོས་ཏེ། ཐ་སྙད་པའི་ཚད་མར་སོང་བའམ། ད་བླུག་ཡས་འདི་རེད། ཐ་སྙད་པའི་ཚད་མར་སོང་བའམ། རེ་ཞིག་ཚད་མར་སོང་བ་གང་རུང་གང་ཞིག་ཨ་ནི་ཕྱི་མ། རེ་ཞིག་ཚད་མར་སོང་བ། ད་ལྟའི་ང་རང་ཚོ་རྟགས་ཟུར་ཕྱི་མ། ང་རང་ཚོ་རྟགས་ཟུར་ཕྱི་མ་རེ་ཞིག་ཚད་མར་སོང་བ་ཟེར་མཁན་དེ་མིན་པའི་ཕྱིར་ཟེར་བ་རེད། གང་ཞིག་ཁས་བླངས་ཏེ་ཟེར། ད་འདི་བདེ་པོ་ཡོད་མ་རེད། གང་ཞིག་ཁས་བླངས་ཏེ་ཟེར་དུས་དེ་ནས་ཡང་ན་རེ་ཞིག་ཁས་བླངས་ཏེ་ཟེར་དགོས་འདྲ་པོ་རེད་དེ། ད་གང་ཞིག་ཁས་བླངས་ཏེ་ཟེར་དུས་དེ་ནས་དེ་ཟེར་བ་རེད། དོན་དག་དེ་འདི་ལ་བཅོས་བསྒྱུར་ག་རེ་དེར་གོ་མ། དོན་དག་འདི་རེད། ད་ཕྱི་མ་མིན་པའི་ཕྱིར་ཟེར་འདི་ཁྱོད་རང་ཁས་བླངས་ཚར་ཡོད་རེད་ཞེས་པའི་དོན་དག་རེད། རྟགས་གང་ཞིག་ད་ལྟ་ང་ཚོ་གི་ཕྱི་མ་མིན་པའི་ཕྱིར་ཞེས་པའི་རྟགས་གང་ཞིག་འདི་ཁྱོད་རང་གིས་ཁས་བླངས་ཚར་བ་ཡིན་ཏེ་ཟེར་བ་རེད། བྱས་ཙང་འདི་ཚིག་འདི་བདེ་པོ་ཞེ་དྲག་མི་འདུག་དོན་དག་ད་ག་རང་རེད། གང་ཞིག་རེ་ཞིག་ཁས་བླངས་སོ་ཟེར་དོན་དག་ད་ག་རང་རེད། ཚིག་འདི་བདེ་པོ་མི་འདུག་ཨ་ནི་གང་ཞིག་ཁས་བླངས་ཟེར་འདི་ད་ག་རང་རེད། ད་ལྟ་ང་ཚོས་བཀོད་རྒྱུ་རྟགས་གང་ཞིག་ཁྱོད་རང་གིས་ཁས་བླངས། དོན་དག་ཁྱོད་རང་ཁས་བླངས་ཚར་ཡོད་རེད་ཟེར་བ་རེད། ག་འདྲས་ཁས་བླངས་པ་རེད། ད་དེ་སྒྲུབ་ཀྱི་ཡོད་རེད། དེར་ཐལ་ཟེར་ན། ཨ་ནི་བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་ཆོས་ཅན། ཐ་སྙད་པའི་ཚད་མ་དེ་ཁྱོད་ལ་ལྟོས་ཏེ་རེ་ཞིག་ཚད་མར་སོང་བ་དེ་མིན་པར་ཐལ། བུམ་པ་བདེན་པས་སྟོང་པའི་བདེན་སྟོང་ཁྱོད། ཁྱོད་སུ། ཐ་སྙད་པའི་ཚད་མ་དེའི་གཞལ་བྱ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་རྟགས་ཚང་མ་ཁས་བླངས་ཚར་ཡོད་རེད་ཟེར་བ་རེད། འདུག་སེ་འགྲོ་དགོས་རེད། ཨ་ནི་བསམ་བློ་ཞིབ་དཔྱད་བཏང་བྱས་ཨ་ནི་མ་ལྷག་འགྲོ་ན་ཡག་པོ་འོང་ས་རེད། ཨ་ནི་དེའི་མཇུག་ལ་ཐ་སྙད་པའི་ཚད་མ་གང་ཞིག་ཟེར་ཏེ་འདི་ལ་ཅི་དྲན་མ་སོང་། གང་ལྟར་ཐ་སྙད་པའི་ཚད་མ་ཟེར་ན་བདེ་བོ་མི་འདུག་ཐ་སྙད་པའི་ཚད་མའི་རྙེད་དོན་ཟེར་ཅིག་རྟགས་གསལ་ལ་ཡོད་ན་ཨ་ནི་གོ་བདེ་ས་རེད། བྱས་ཙང་གནས་སྐབས་ང་ཚོ་ད་འགྲེལ་བ་ཅིག་ཕོག་དགོས་པ་ཡིན་དུས་ཐ་སྙད་པའི་ཚད་མ་རྐྱང་པ་མ་བཤད། ཐ་སྙད་པའི་ཚད་མའི་རྙེད་དོན་ཆོས་ཅན་ལབ་ན་འགྲིག་གི་ཡོད་རེད། ད་རྟགས་གསལ་གཅིག་བཏང་པ་རེད། ཐ་སྙད་པའི་ཚད་མའི་རྙེད་དོན་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། དོན་དམ་བདེན་པ་དེའི་མཚན་ཉིད། རིགས་ཤེས་ཚད་མས་རྙེད་པའི་རྙེད་དོན་གང་ཞིག་རིགས་ཤེས་ཚད་མ་དེས། དེ་ནི། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཁྱོད་ལ་ལྟོས་ཏེ་རིགས་ཤེས་ཚད་མར་སོང་བ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་དང་པོ་ཁས་བླངས་ཏེ་ཟེར། རྟགས་ཟུར་དང་པོ་ཁས་བླངས་ཚར་ཡོད་རེད་ཟེར་བ་རེད། རྟགས་ཟུར་དང་པོ་ཆོས་ཅན་གྱི་སྟེང་དུ་རྟགས་ཟུར་དང་པོ་དེ་ནི། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཟེར་ཏེ་ཁས་བླངས་ཚར་ཡོད་རེད་ཟེར་བ་རེད། དེ་དེ་རེད། རྟགས་ཟུར་དང་པོ་ད་ཆོས་ཅན་གྱི་སྟེང་རྟགས་ཟུར་དང་པོ། ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཡིན་མཁན། དེ་ནི། ཡིན་མཁན། རིགས་ཤེས་ཚད་མའི་རྙེད་དོན་ཡིན་པ་ཅིག་ཁས་བླངས་ཚར་ཡོད་རེད་ཟེར་བ་རེད། ད་འདི་དང་པོར་ཁས་བླངས་ཏེ་ཟེར་ན་ཆོས་ཅན་གྱི་སྟེང་དུ་རྟགས་ཟུར་དང་པོ་ ཐ་སྙད་པའི་ཚད་མས་རྙེད་པའི་རྙེད་དོན་ཡིན་མཁན། རིགས་ཤེས་ཚད་མས་རྙེད་པའི་རྙེད་དོན་ཡིན་མཁན་ཅིག་ཁས་བླངས་ཚར་ཡོད་རེད་ཟེར། ག་རེ་རེད་ཟེར་ན། བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ། ཁྱོད་རང་གི་རིགས་ཤེས་ཚད་མས་རྙེད་དོན་ཡིན་ཁས་བླངས་སོང་། ཨ་ནི། ཤཱཀྱ་ཐུབ་པའི་ཚད་མས་རྙེད་པའི་རྙེད་དོན་ཡིན་པར་གཉིས་ཀ་ཡིན་པར་ཁས་བླངས་ཚར་དུས། དེ་ནི་ཐ་སྙད་པའི་ཚད་མས་རྙེད་དོན་དེ་ནི་དོན་དམ་བདེན་པ་ཡིན་མཁན་ཅིག་འགྲོ་ས་རེད་ཟེར་བ་རེད། ཕྱི་མ་མ་གྲུབ་ཟེར། ད་ཁོ་དང་པོ་ཁས་བླངས་ཚར་རེད། དང་པོ་རྟགས་མ་གྲུབ་ལབ་ས་ཡིན་པ་ཁྱོད་རང་ཁས་བླངས་ཚར་བ་རེད་ཟེར། ད་ཕྱི་མ་མ་གྲུབ་ལབ་མདོག་ཁ་པོ་རེད་ཟེར་བ་རེད། ཕྱི་མ་ཟེར་འདི་རེད། ད་རེས་འདི་རིགས་ཤེས་ཚད་མ་དེ་ཁྱོད་ལ་ལྟོས་ནས་རིགས་ཤེས་ཚད་མར་སོང་བ་ཟེར་མཁན་དེ། འདི་རེད་བ། རིགས་ཤེས་ཚད་མ་དེ་ཁྱོད་ལ་ལྟོས་ཏེ་རིགས་ཤེས་ཚད་མར་སོང་བ་ཟེར་མཁན་དེ་མ་གྲུབ་ཟེར་མདོག་ཁ་པོ་རེད་ཟེར་བ་རེད། དེ་མ་གྲུབ་ཡོད་མ་གྲུབ་ཚར་ཡོད་རེད་ཟེར་བ་རེད། ཕྱི་མ་མ་གྲུབ་ཟེར། ཆོས་ཅན་གྱི་སྟེང་དུ་རྟགས་ཟུར་ཕྱི་མ། ཆོས་ཅན་ཐ་སྙད་པའི་ཚད་མའི་རྙེད་དོན་རེད། ཆོས་ཅན་ཐ་སྙད་པའི་ཚད་མའི་རྙེད་དོན་གྱི་སྟེང་དུ་རྟགས་ཟུར་ཕྱི་མ། རིགས་ཤེས་ཚད་མ་དེ་ཁྱོད་ལ་ལྟོས་ནས་རིགས་ཤེས་ཚད་མར་སོང་བ་ཟེར་རྟགས་མ་གྲུབ་ཟེར་ན་གྲུབ་དགོས་ཡོད་དེར་ཐལ་ཟེར་ད། དེ་ནས་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་དེ་ཆོས་ཅན་ཟེར་བ་རྙེད་དོན་ཆོས་ཅན། དེར་ཐལ་ཟེར་དུས། རིགས་ཤེས་ཚད་མ་དེ་ཁྱོད་ལ་ལྟོས་ནས་རིགས་ཤེས་ཚད་མར་སོང་བ་དེར་ཐལ། མངོན་སུམ་དེ་རྗེས་དཔག་ལ་ལྟོས་ནས་མངོན་སུམ་དུ་སོང་བ་ཡིན་པའི་ཕྱིར་ཏེ། རྗེས་དཔག་དེ་མངོན་སུམ་གྱི་ཡུལ་དུ་སོང་བ་ཡིན་པའི་ཕྱིར་ཏེ། དེ་ནས་རྗེས་དཔག་དེ་རང་གི་ངོ་བོ་ལ་རང་རིག་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་ཅིག་འགྲོ་ཡ་རེད། ད་གང་ལྟར་གོང་གི་རྟགས་གསལ་དེ་ཚོ། དེ་ནས་འོག་གི་རྟགས་གསལ་དེ་ཏོག་ཙམ་གོ་བདེ་གི་རེད། ད་ལྟ་དེ་རིགས་ཤེས་ཚད་མ་དེ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་སྐབས་ཀྱི་མཐོང་བ་ཡང་དག་ཡིན་པར་ཐལ། ད་ཁོ་ག་རེ་ཟེར་ན། དོན་དམ་བདེན་པ་དེ་གང་ལྟར་དོན་དམ་བདེན་པ་རྟོགས་མཁན་གྱི་བློ་དེ་རིགས་ཤེས་ཚད་མའི་སྟེང་དུ་ཕྱིན་སོང་བ་རེད། དེའི་རྒྱུ་མཚན་རེད། ག་རེ་ཟེར་ན་འདི་འགྲིག་པའི་རྒྱུ་མཚན་དེ་ང་རང་ཚོའི་ལུགས་སྲོལ་ལ་དོན་དམ་བདེན་པ་རྟོགས་མཁན་གྱི་བློ་ཡིན་ན་འཕགས་པའི་མཉམ་གཞག་ཡེ་ཤེས་ཡིན་པས་ཁྱབ་པ་རེད། མཐོང་བ་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་བ་ཡིན་དུས། ད་འདི་གི་དོན་དམ་བདེན་པ་རྟོགས་མཁན་འདི་རིགས་ཤེས་ཚད་མ་ཅིག་ལ་ཁས་བླངས་སོང་བ་ཡིན་དུས། ཨ་ནི་རིགས་ཤེས་ཚད་མ་དེའང་རིགས་ཤེས་ཚད་མ་དེ་ཆོས་ཅན། དབུ་མ་འཇུག་པ་ལས་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་སྐབས་ཀྱི་མཐོང་བ་ཡང་དག་པ་དེ་ཡིན་པར་ཐལ་ཟེར་བ་རེད། ཨ་ནི་དོན་དམ་བདེན་པའི་མཚན་ཉིད་རིགས་ཤེས་ཚད་མས་རྙེད་པའི་རྙེད་དོན་གང་ཞིག་རིགས་ཤེས་ཚད་མ་དེ་ཁྱོད་ལ་ལྟོས་ནས་རིགས་ཤེས་ཚད་མར་སོང་བ་ཟེར་མཁན་དེ། དོན་དམ་བདེན་པའི་མཚན་ཉིད་སྐྱོན་མེད་ཡང་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་བཤད་མི་དགོས་པ་ཅིག་མང་པོ་འགྲོ་ས་རེད། ད་དེ་མདོར་ན་ཁོ་གི་འདི་རེད་བ། ང་ཚོ་རྟགས་གསལ་འགྲོ་སྟངས་འདྲ་པོ་དེ། ད་ཁྱེད་རང་གིས་དོན་དམ་རྟོགས་མཁན་གྱི་བློ་དེ་རིགས་ཤེས་ཚད་མ་ཡིན་པར་ཁས་བླངས་སོང་ཟེར་བ་རེད། དེ་ཡིན་ན་དེ་འདྲའི་རིགས་ཤེས་ཚད་མ་དེ་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་མཐོང་བ་ཡང་དག་པ་དེ་རེད་པས་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གི་དོན་དམ་བདེན་པའི་མཚན་ཉིད་ལ་ནི་ནོར་བ་འཁྲུལ་བ་མེད་པ་ཡིན་གྱི་རེད་ཟེར་བ་རེད། ད་རྟགས་གསལ་དེ་ཕྱིན་པར་འདོད་ན་ཟེར་དུས་ད། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་སྐབས་ཀྱི་མཐོང་བ་ཡང་དག་དེ་ཡིན་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན་ཟེར། ཨ་ནི་དེ་ཆོས་ཅན་ཟེར། ད་རིགས་ཤེས་ཚད་མ་དེ་རེད། རིགས་ཤེས་ཚད་མ་དེ་ཆོས་ཅན། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་སྐབས་ཀྱི་མཐོང་བ་ཡང་དག་པ་དེ་མིན་པར་ཐལ། རིགས་ཤེས་ཚད་མ་ཁྱོད་རྟགས་ཡང་དག་ལ་བརྟེན་ནས་དོན་དམ་རྟོགས་པའི་ཤེས་པ་གང་ཞིག་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པ་དེའི་སྐབས་ཀྱི་མཐོང་བ་ཡང་དག་པ་དེ་འཕགས་པའི་རྒྱུད་ཀྱི་མཉམ་གཞག་ཡེ་ཤེས་ལ་གོ་རྒྱུ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་འགྲིག་མི་འདུག་ཟེར་བ་རེད། ད་དང་པོ་སྐད་ཆ་འདི་དྲིས་རེད་བ། ཨ་ནི་ཁྱེད་རང་གི་ལུགས་སྲོལ་ལྟར་བྱས་ན་རིགས་ཤེས་ཚད་མ་དེ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་མཐོང་བ་ཡང་དག་པ་ཡིན་དགོས་ས་རེད་ཟེར་བ་རེད། དེ་ཡིན་ཡིན་ལབ་ན་དེ་འགྲིག་ཡོད་མ་རེད་ཟེར་བ་རེད། རིགས་ཤེས་ཚད་མ་ཟེར་ན་རྗེས་དཔག་གི་བློ་ལ་ཟེར་དགོས་རེད། དེ་ནི་མཐོང་བ་ཡང་དག་པ་ཟེར་ན་འཕགས་པའི་མཉམ་གཞག་ལ་ཟེར་དགོས་རེད། དེ་གཉིས་གཅིག་དོན་མི་འདུག་ཟེར་རྟགས་གསལ་བཏང་བ་རེད། འོ་འདི་གི་ཕྱིན་པར་ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། ཡང་ཁ་ཅིག་དེ་གཉིས་ཀྱི་མཚན་ཉིད་རིམ་བཞིན་ཟེར་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་གཉིས་ཀྱི་མཚན་ཉིད་རིམ་པ་བཞིན་དུ་བཞག་ན་འགྲིག་ས་རེད་ཟེར་བ་རེད། ག་རེ་ཟེར་ན། རང་དངོས་སྟོབས་ཀྱི་ཚད་མས་ཟེར་དུས། རང་དངོས་སྟོབས་ཀྱི་ཚད་མས་ཏེ། ཀུན་རྫོབ་བདེན་པ་ཁྱོད་རྟོགས་མཁན་གྱི་ཚད་མ་དེ་ཡིས་ཟེར་བ་རེད། གཉིས་སྣང་དང་བཅས་པའི་རྟོགས་ཚུལ་གྱིས་ཏེ། ཀུན་རྫོབ་རྟོགས་དུས་སྐབས་ལ་ཡུལ་ཡུལ་ཅན་བྱས་ནས། ཡུལ་ཡུལ་ཅན་བྱས་ནས་རྟོགས་པར་བྱ་བའི་རིགས་ཟེར་ན་ཡུལ་ཡུལ་ཅན་བྱས་ནས་རྟོགས་ཡ་གི་རིགས་དེ། ཨ་ནི་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། འདི་ག་རེ་ཟེར་ན། འདི་ཟེར་དོ་དོན་དག་འདྲ་པོ་དེ་ཁོ་གི་ལབ་དུས། ཨ་ནི། ད་འདི་གི་སྐྱོན་ག་རེ་བྱས་སོང་། ཀུན་རྫོབ་བདེན་པ་རྟོགས་ན་ཡུལ་དང་ཡུལ་ཅན་རྒྱང་ཆད་བྱས་ནས་རྟོགས་དགོས་པའི་ཁྱབ་པ་ཁས་བླངས་སོང་། དཔེར་ན་ང་རང་ཚོ་གི་མིག་ཤེས་དང་ཡུལ་བུམ་པ་གཉིས་པོ་དེ་གཟུང་འཛིན་རྫས་ཐ་དད་རྒྱང་ཆད་བྱས་ནས་རྟོགས་ཀྱི་ཡོད་རེད་བ། དེ་འདི་འདྲས་བྱས་ཏེ་ཁོས་ཟེར་དུས་ཀུན་རྫོབ་བདེན་པ་རྟོགས་ན་ཡུལ་ཡུལ་ཅན་ཐ་དད་པའི་ཚུལ་དུ། ཡུལ་ཡུལ་ཅན་ཐ་དད་པའི་ཚུལ་དུ་རྟོགས་དགོས་པས་ཁྱབ་ཟེར་ནས་ཁས་བླངས་སོང་བ་རེད། བྱས་ཙང་རང་དངོས་སྟོབས་ཀྱི་ཚད་མས་ཏེ། ཀུན་རྫོབ་བདེན་པ་ཁྱོད་རྟོགས་མཁན་གྱི་ཚད་མ་དེས། ཀུན་རྫོབ་བདེན་པ་རྟོགས་པའི་སྐབས་སུ་གཉིས་སྣང་དང་བཅས་པའི་ཚུལ་གྱིས་ཏེ། ཡུལ་ཡུལ་ཅན་གཟུང་འཛིན་རྒྱང་ཆད་དུ་བྱས་ནས་རྟོགས་པར་བྱ་བའི་རིགས་སུ་གནས་པ་དེ། རྟོགས་ཡས་ཀྱི་གྲས་དེ་རྟོགས་ཡས་ཀྱི་རིགས་དེ་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། ད་དེ་གི་སྐྱོན་ག་རེ་བྱས་སོང་ཟེར་ན། ཀུན་རྫོབ་བདེན་པ་ཡིན་ན། དེ་ནས་རྟོགས་སྟངས་འདྲ་པོ་དེ་ཡུལ་ཡུལ་ཅན་གཟུང་འཛིན་རྒྱང་ཆད་ཐ་དད་པའི་ཚུལ་དུ་རྟོགས་དགོས་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་མ་བྱུང་རེད། ཨ་ནི་དེ་རེད་བ། ད་གཉིས་པ་དོན་དམ་བདེན་པའི་མཚན་ཉིད་དེ་རང་མངོན་སུམ་དུ་རྟོགས་པའི་ཚད་མས་ཏེ། དོན་དམ་བདེན་པ་མངོན་སུམ་དུ་རྟོགས་མཁན་གྱི་ཚད་མ་དེ་ཡིས། དོན་དམ་བདེན་པ་རྟོགས་པའི་སྐབས་སུ། གཉིས་སྣང་ནུབ་པའི་ཚུལ་གྱིས་ཏེ། ཡུལ་ཡུལ་ཅན་གཟུང་འཛིན་རྒྱང་ཆད་ཐ་དད་མེད་པའི་ཚུལ་གྱིས་རྟོགས་བྱ་ཡིན་པ་གང་ཞིག་ཟེར་ན། ཤེས་ཡ་ཡིན་པ་གཞིར་བཞག་པའི་སྟེང་དུ་སྒྲུབ་པའི་རྣམ་པའི་རྟོགས་བྱ་མིན་པ་སྟེ། ཡིན་པའམ་ཡོད་པའི་ཚུལ་དུ་རྟོགས་བྱ་མ་ཡིན་པ་དེ་འདྲ་དེ་དོན་དམ་བདེན་པ་ཡིན་ཟེར་བ་རེད། ཁོ་གིས་ཟེར་དུས་དོན་དག་སྣ་ཁ་གསུམ་བཤད་ཀྱི་འདུག་ཨ། དང་པོ་དེ་ནས་དོན་དམ་བདེན་པ་རྟོགས། དོན་དམ་བདེན་པ་རྟོགས་མཁན་གྱི་བློ་དེ་མངོན་སུམ་གཅིག་རྟོགས་སྟངས་དེ་ཨ་ནི་ཡུལ་ཡུལ་ཅན་ཐ་དད་རྒྱང་ཆད་དུ་མེད་པའི་ཚུལ་གྱིས་རྟོགས་པ། རྟོགས་ཡ་དེ་སྒྲུབ། རྟོགས་ཡ་དེ་ཡིན་པའམ་ཡོད་པ་གང་རུང་མ་ཡིན་པ་གཅིག་དེ་འདྲ་ཅིག་ལ་ཟེར་དགོས་རེད། ད་ཁོས་ཟེར་དུས། དེ་ནས་མདོར་ན་ཁོ་གི་ག་སོ་རེད། འདི་གི་རང་མངོན་སུམ་དུ་རྟོགས་པའི་མངོན་སུམ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་ཏེ། དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་ཚད་མ་དེ་ཡིས། དོན་དམ་བདེན་པ་རྟོགས་པའི་སྐབས་སུ་གཉིས་སྣང་ནུབ་པའི་ཚུལ་གྱིས་ཏེ། ཡུལ་ཡུལ་ཅན་གཟུང་འཛིན་རྒྱང་ཆད་ཐ་དད་དུ་བྱེད་པ་དེ་འདྲ་མེད་པར། ཨ་ནི་རྟོགས་བྱ་གང་དེ་འདྲ་མེད་པའི་ཐོག་ནས་རྟོགས་ཡ་ཡིན་པ་གང་ཞིག་རྟོགས་ཡ་དེའང་སྒྲུབ་པའི་རྣམ་པའི་རྟོགས་བྱ་མིན་པ་སྟེ། ཡིན་པའམ་ཡོད་པ་གང་རུང་དུ་རྟོགས་ཡ་མ་ཡིན་པ་དེ། དེ་ནི་དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། ད་འདི་ལ་དང་པོ་དེ། མཚན་ཉིད་ཀུན་རྫོབ་ཀྱི་མཚན་ཉིད་དེ་མ་བྱུང་བར་ཁོས་ཀྱི་ཀུན་རྫོབ་བདེན་པ་ཡིན་ན་གཟུང་འཛིན། ཡུལ་ཡུལ་ཅན་གཟུང་འཛིན་རྒྱང་ཆད་ཐ་དད་པའི་ཚུལ་དུ་རྟོགས་དགོས་ཟེར་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། འོ་ན། རྣམ་མཁྱེན་ཆོས་ཅན། དེ་ནས་རྣམ་མཁྱེན་ཆོས་ཅན། མཚན་ཉིད་དེར་ཐལ་ཟེར། རྣམ་མཁྱེན་གྱིས་རྣམ་མཁྱེན་རྟོགས་པའི་སྐབས་སུ་ཆོས་ཅན་ཟེར་བ་རེད། རྣམ་མཁྱེན་གྱིས་རྣམ་མཁྱེན་རྟོགས་པའི་སྐབས་སུ། ད་རྟོགས་མཁན་རྣམ་མཁྱེན་གྱིས་རྟོགས་བྱ་རྣམ་མཁྱེན་དེ་ཀུན་རྫོབ་རེད། བྱས་ཙང་རྣམ་མཁྱེན་གྱིས་རྣམ་མཁྱེན་རྟོགས་པའི་སྐབས་སུ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད། དེ་ནས་རང་དངོས་སྟོབས་ཀྱི་ཚད་མས་གཉིས་སྣང་དུ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན། རྣམ་མཁྱེན་གྱིས་རྣམ་མཁྱེན་རྟོགས་པའི་སྐབས་སུ་རྟོགས་བྱ་རྣམ་མཁྱེན་དེ་ཀུན་རྫོབ་བདེན་པ་ཡིན་པའི་ཕྱིར་ཟེར་བ་རེད། ཡང་ན་ཁ་ཐུག་ལབ་ནས་འགྲིག་གི་རེད། རྣམ་མཁྱེན་ཆོས་ཅན། ཁྱེད་རང་གིས་བཞག་པའི་ཀུན་རྫོབ་བདེན་པའི་མཚན་ཉིད་དེ་ཡོད་པ་དེར་ཐལ། ཁྱོད་ཀུན་རྫོབ་བདེན་པ་ཡིན་པའི་ཕྱིར་ལབ་ནས་འགྲིག་རེད། ཡང་ན་རྣམ་མཁྱེན་གྱིས་རྣམ་མཁྱེན་རྟོགས་པའི་སྐབས་སུ་རྟོགས་བྱ་རྣམ་མཁྱེན་དེ་ཆོས་ཅན། ཁྱོད་ལ་ཁྱེད་རང་གིས་བཞག་པའི་ཀུན་རྫོབ་བདེན་པའི་མཚན་ཉིད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་ཟེར་མཁན་དེ་ཡོད་པར་ཐལ། ཆོས་ཅན། ཁྱོད་ཀུན་རྫོབ་བདེན་པ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཏེ་ད་མཚན་ཉིད་དེར་ཐལ་ཟེར་བ་དེ་འདོད་དོ་ཟེར་བ་ཡིན་ན། ཨ་ནི་རྣམ་མཁྱེན། རྟོགས་མཁན་རྣམ་མཁྱེན་དེས་རྟོགས་བྱ་རྣམ་མཁྱེན་དེ། རྟོགས་པའི་སྐབས་སུ་གཉིས་སྣང་དང་བཅས་པའི་ཚུལ་གྱིས་ཏེ། ཡུལ་ཡུལ་ཅན་གཟུང་འཛིན་རྒྱང་ཆད་ཐ་དད་དུ་བྱས་ནས་རྟོགས་པར་བྱ་བ་ཡིན་པར་ཐལ། ཐལ་བ་ལ་ཁྱེད་རང་གིས་འདོད་ལན་སྤྲད་པའི་ཕྱིར་ཟེར་བ་རེད། འདོད་ན་ཨ་ནི་རྫོགས་པའི་སངས་རྒྱས་ཆོས་ཅན། གཉིས་སྣང་གི་དྲི་མ་མ་སྤངས་པར་ཐལ། རྣམ་མཁྱེན་གྱིས་རྣམ་མཁྱེན་རྟོགས་པའི་སྐབས་སུ་གཉིས་སྣང་དང་བཅས་པའི་རྟོགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་ཀུན་རྫོབ་བདེན་པའི་མཚན་ཉིད་ལ་མ་བྱུང་བ་རེད། ད་དོན་དམ་བདེན་པ། དོན་དམ་བདེན་པ་ཆོས་ཅན། དོན་དམ་བདེན་པ་ཆོས་ཅན། མཚན་ཉིད་ཀྱི་ཟུར་ཕྱི་མ་སྒྲུབ་པའི་རྣམ་པས་རྟོགས་བྱ་མིན་པ་ཟེར་མཁན་དེ་ཡིན་པ་དེར་ཐལ་ཟེར་དགོས་རེད། ད་དེ་རེད་པས་ཟེར་དགོས་རེད། ད་དེ་དེར་ཐལ། དེ་ནས་ཁྱོད་ལ་ཆོས་ཅན། ཁྱོད་ལ་དོན་དམ་བདེན་པའི་མཚན་ཉིད་ཡོད་པར་ཁས་བླངས་པའི་ཕྱིར་ཟེར། འདི་འདྲ་ཅིག་ལབ་དགོས་ཟེར་མ་གཏོགས་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཆགས་འགྲོ་གི་འདུག་བ། ད་གང་ལྟར་དོན་དམ་བདེན་པ། དེ་ནས་དོན་དམ་བདེན་པ། སྤྲོས་བྲལ་ཆོས་ཅན་ཟེར་བ་ཡ། དོན་དམ་བདེན་པ་སྤྲོས་བྲལ་ཆོས་ཅན། ཁྱོད་ལ་མཚན་ཉིད་ཀྱི་ཟུར་ཕྱི་མ་སྒྲུབ་པའི་རྣམ་པས་རྟོགས་བྱ་མིན་པ་ཟེར་མཁན་དེ་ཡིན་པར་ཐལ། ཁྱོད་ལ་དོན་དམ་བདེན་པའི་མཚན་ཉིད་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་ཟུར་ཕྱི་མར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དོན་དམ་བདེན་པ་སྤྲོས་བྲལ་དེ་ཆོས་ཅན། དེ་ནས་ཁྱོད་སྒྲུབ་པ་མིན་པར་ཐལ་ཟེར། ད་ཁྱོད་སྒྲུབ་པ་མིན་པར་ཐལ། ཁྱོད་ད་སྒྲུབ་པ་མིན་པར་ཐལ་ཟེར། ཁྱོད་སྒྲུབ་པ་མ་རེད་པས་ཟེར་དགོས་རེད། སྒྲུབ་པ་ཟེར་དེ་ཡིན་པའམ་ཡོད་པ་གང་རུང་དེ་ལ་ཟེར་དགོས་རེད་བ། ཨ་ནི་འོ་ན་ཁྱོད་སྒྲུབ་པ་མིན་པར་ཐལ། སྒྲུབ་པའི་རྣམ་པས་རྟོགས་བྱ་མ་ཡིན་པར་འདོད་པའི་ཕྱིར་ཟེར་དགོས་རེད། འདོད་ན། དོན་དམ་བདེན་པ་སྤྲོས་བྲལ་དེ་ཆོས་ཅན། དགག་པའི་རྣམ་པ་ཡིན་པར་ཐལ། སྒྲུབ་པའི་རྣམ་པ་མིན་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། དེ་ནི། དེ་ཡང་དེ་ནི། དེ་མེད་ན་དེ་ཡང་དེ་ནི་འདོད་ལན་སྤྲད་ཐུབ་མེད་ན་ཨ་ནི་སྒྲུབ་པའི་རྣམ་པས་རྟོགས་བྱ་མིན་པ་ཟེར་ལ་མཚན་ཉིད་དེ་ལ་དཔྱད་བྱ་ཡོད་མ་རེད་ཟེར། ག་རེ་ཟེར་ན། སྒྲུབ་པའི་རྣམ་པ་རྟོགས་བྱ་མིན་པ་ཟེར་དུས་དགག་སྒྲུབ་གཉིས་ཀྱི་ནང་ནས་ད་མ་ཡིན་དགག་མདོར་ན་མ་ཡིན་དགག་རེད། མ་ཡིན་དགག་མ་ཡིན་དགག་མ་ཡིན་པ་ཟེར་དགོས་རེད། སྒྲུབ་པའི་རྣམ་པས་རྟོགས་བྱ་མིན་པ་ཟེར་ན་མ་ཡིན་དགག་མ་ཡིན་མཁན་ཟེར་དགོས་རེད། བཤད་ན་འདི་རེད། ཁོ་རང་གིས་བཤད་རུང་མ་བཤད་རུང་། དོན་དམ་བདེན་པ་ཟེར་མཁན་དེ་དོན་དམ་བདེན་པ་མངོན་སུམ་དུ་རྟོགས་པའི་ཚད་མས། དོན་དམ་བདེན་པ་རྟོགས་པའི་སྐབས་སུ་ཡུལ་ཡུལ་ཅན་གཟུང་འཛིན་ཐ་དད་པའི་ཚུལ་དུ་རྟོགས་ཡ་མ་ཡིན་པ། རྟོགས་ཡ་ངོ་མ་དེ་མ་ཡིན་དགག་མ་ཡིན་མཁན་ཟེར་དགོས་རེད། མ་ཡིན་དགག་མ་ཡིན་མཁན་ཟེར་ཙང་དེ་ཡིན་དུས་མ་ཡིན་དགག་མ་ཡིན་ལབ་དུས་མེད་དགག་ཡིན་པར་ཁས་ལེན་དགོས་རེད་མ་གཏོགས་དེ་མེད་ན་སྒྲུབ་པའི་རྣམ་པས་ཟེར་ཏེ་གོ་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་འོ་ན་དེ་ནས་དོན་དམ་བདེན་པ་སྤྲོས་བྲལ་དེ་ཆོས་ཅན། ཁྱོད་སྒྲུབ་པའི་རྣམ་པ་མ་ཡིན་པར་ཐལ། ཁྱོད་སྒྲུབ་པའི་རྣམ་པས་རྟོགས་བྱ་མ་ཡིན་པར་འདོད་པའི་ཕྱིར། འདོད་ན། དོན་དམ་བདེན་པ་སྤྲོས་བྲལ་དེ་ཆོས་ཅན། ཁྱོད་དགག་པའི་རྣམ་པ་ཡིན་པ། ཁྱོད་དགག་པ་ཡིན་པར་ཐལ། ཁྱོད་སྒྲུབ་པ་མ་ཡིན་པར་འདོད་པའི་ཕྱིར། འདོད་པའི་ཕྱིར་ཟེར། དེ་ནས་མ་ཁྱབ་ཟེར་བ་ཡིན་ན་དེ་ནས་མཚན་ཉིད་ལ་སྒྲུབ་པའི་རྣམ་པས་རྟོགས་བྱ་མིན་པ་ཟེར་ལ་གོ་རྒྱུ་མི་འདུག་ཟེར་དགོས་རེད། ག་རེ་ཟེར་སྒྲུབ་པའི་རྣམ་པ། ཁོ་དགག་པ་ཡང་མ་ཡིན། ཁོ་སྒྲུབ་པ་ཡང་མ་ཡིན་ན་སྒྲུབ་པའི་རྣམ་པ་མ་ཡིན་པ་ཟེར་མཁན་དེ་ལ་མཚན་ཉིད་དེ་ལ་དཔྱད་བྱ་མེད་པ་རེད། མཚན་ཉིད་དེ་ལ་དཔྱད་བྱ་ཡོད་ན་སྒྲུབ་པའི་རྣམ་པ་མ་ཡིན་པ་ཟེར་དུས་དེ་ནི་མ་ཡིན་དགག་བཅད་ནས་མེད་དགག་ཡིན་པར་ཁས་བླང་དགོས། དེ་འདྲ་ཅིག་ཡོད་ན་འགྲིག་འདུག་དེ་མེད་ན་མཚན་ཉིད་དེ་ལ་དེ་ནི་སྐྱོན་ཡོད་ཟེར་རྒྱུ་རེད། འོ་དེ་འདྲ་ཅིག་སྐྱོན་ཕྱིན་པ་རེད། ད་ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། དོན་དམ་དང་ཀུན་རྫོབ་མཚན་ཉིད་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་དང་བཅས་པའི་ཚུལ་གྱིས་རྙེད་པའི་རྙེད་དོན་ཟེར་བ་རེད། ད་རང་དངོས་སྟོབས་ཀྱི་ཚད་མས་ཟེར་དུས་ཀུན་རྫོབ་བདེན་པ་དངོས་སུ་རྟོགས་མཁན་གྱི་ཚད་མ་དེས། ཀུན་རྫོབ་བདེན་པ་རྟོགས་པའི་སྐབས་སུ་སྣང་རུང་གི་སྤྲོས་པ་དང་བཅས་པའི་ཚུལ་གྱིས་རྙེད་པའི་རྙེད་དོན་ཏེ། ཡིན་པ་ཡོད་པ་མིན་པ་མེད་པ་གང་རུང་དུ་གྱུར་པའི་ཡུལ་དེ་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། ད་ཁོ་གིས་ཟེར་དུས། ཀུན་རྫོབ་བདེན་པ་མངོན་སུམ་དུ་རྟོགས་མཁན་གྱི་བློ་དེ་ཡིས་ཀུན་རྫོབ་བདེན་པ་རྟོགས་པའི་སྐབས་སུ། རྟོགས་བྱ་ཀུན་རྫོབ་བདེན་པ་དེ་ཡིན་པ་ཡོད་པ་མིན་པ་མེད་པ་གང་རུང་དུ་གྱུར་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། དེ་ནས་དོན་དམ་བདེན་པའི་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་དང་རང་དངོས་སྟོབས་ཀྱི་ཚད་མས་ཏེ། དོན་དམ་བདེན་པ་མངོན་སུམ་དུ། དོན་དམ་བདེན་པ་དངོས་སུ་རྟོགས་པའི་ཚད་མ་དེ་ཡིས། དོན་དམ་བདེན་པ་རྟོགས་པའི་སྐབས་སུ། སྣང་རུང་གི་སྤྲོས་པ་གང་ཡང་མ་མཐོང་བའི་ཚུལ་གྱིས་རྙེད་པའི་རྙེད་དོན་ཏེ། དོན་དམ་རྟོགས་པའི་སྐབས་སུ་ཡིན་པ། ཡོད་པ། མེད་པ། མིན་པ། གང་རུང་མ་ཡིན་པ་གཅིག་ཏུ་རྟོགས་པ་དེ། ཨེ་ནི་དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། ད་མདོར་ན་འདི་གི་ཁོ་གིས་ཟེར་ན་དོན་དམ་བདེན་པ་དངོས་སུ་རྟོགས་པའི་ཚད་མ་དེ་ཡིས་དོན་དམ་བདེན་པ་རྟོགས་པའི་སྐབས་སུ་རྟོགས་བྱ་དེ་ཡིན་པའམ་ཡོད་པའམ་མིན་པའམ་མེད་པ་ གང་རུང་དུ་དེ་ནི་རྟོགས་བྱ་མ་ཡིན་པ་དེ་ཨ་ནི་དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ལ་སྐྱོན་འདི་ཡོད་རེད་ཟེར་བ་རེད། ད་དེ་ལ་མཚན་ཉིད་གཉིས་པ་དེ་ལ་གཉིས་པ་དེ་སྟེང་དུ་དང་པོ་དེ་ཧ་ལམ་འགྲིག་པ་འདྲ་བོ་ཕྱིན་པ་རེད། ད་ཧ་ལམ་འགྲིག་པ་འདྲ་བོ་བྱས་ད་གཉིས་པ་དེ་སྟེང་དུ་ཕྱིན་པ་རེད། སྐྱོན་གཉིས་པ་དེ་སྐྱོན་ཞིག་རེད། ག་རེ་ཟེར་ཁོ་གཉིས་པ་དེ་སྐྱོན་ཡོང་ཟེར་ག་རེ་ཟེར་ན། དེ་འདྲ་རྟོགས་མཁན་དེ་ད་དང་པོ་དེ་རང་དངོས་སྟོབས་ཀྱི་ཚད་མ་ད་ལྟ་ང་ཚོ་གོ་བདེ་པོ་བཟོས་ན་དོན་དམ་ལ་སྦྱར་བ་མ་གཏོགས་ཡུལ་རང་ཟེར་བ་རེད། ཡུལ་རང་དངོས་སུ་རྟོགས་མཁན་གྱི་ཚད་མ་དེ་ཡིས་ཡུལ་ཁྱོད་ཡིན་ཡོད་མིན་མེད་གང་རུང་དུ་མ་རྟོགས་པ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་དགོས་རེད་བ། དེ་རེད། ད་ལྟ་ང་ཚོ་མཚན་ཉིད་ལ་འགྲེལ་བ་རྒྱག་དུས་ད་བདེ་པོ་བྱས་ནས་དོན་དམ་བདེན་པ་ལ་སྦྱར་མ་དངོས་སུ་ཁོ་རང་ལབ་སྟངས་དང་བྱས་པ་ན་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་ཡིས་འགའ་ཡང་མ་མཐོང་བའི་ཚུལ་གྱིས་རྙེད་པའི་རྙེད་དོན་ཟེར་བ་ཡིན་དུས། ཡུལ་རང་དངོས་སུ་རྟོགས་མཁན་གྱི་ཚད་མ་དེ་ཡིས་རྟོགས་བྱ་ཡུལ་ཁྱོད་ཡིན་ཡོད་མེད་མིན་གང་རུང་དུ་མ་རྟོགས་པའི་ཡུལ་དེ་དོན་དམ་བདེན་པ་ཡིན་ཟེར་དགོས་རེད། ད་འདི་རི་བོང་རྭ་ཡི་སྟེང་དུ་ཏག་ཏག་འགྲོ་གི་ཡོད་རེད། བྱས་ཙང་རི་བོང་རྭ་ཆོས་ཅན། ཁྱོད་དོན་དམ་བདེན་པ་ཡིན་པར་ཐལ། དོན་དམ་བདེན་པའི་མཚན་ཉིད་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་འགའ་ཡང་མ་མཐོང་བའི་ཚུལ་གྱིས་རྙེད་པའི་རྙེད་དོན་དེ་ཡིན་པའི་ཕྱིར་ཟེར་བ་རེད། ག་རེ་ཟེར། དོན་དམ་བདེན་པ་རི་བོང་རྭ་ཆོས་ཅན། ཁྱོད་དོན་དམ་བདེན་པ་ཡིན་པར་ཐལ། ཨ་ནི་རི་བོང་རྭ་འཛིན་པའི་བློ་དེ་ཡིས་རི་བོང་རྭ་དེ་ཡིན་ཡོད་མེད་མིན་གང་རུང་དུ་མ་རྟོགས་པའི་ཡུལ་དེ་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། དེ་ནས་མཚན་ཉིད་དེ་ཡོད་པ་རྟགས་མ་གྲུབ་ཟེར་ན་ད་རྟགས་གྲུབ་ཀྱི་རེད། དེར་ཐལ་ཟེར། དེར་ཐལ་ཟེར་ན། ཨ་ནི་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་འགའ་ཡང་མ་མཐོང་བའི་ཚུལ་རྙེད་པའི་རྙེད་དོན་ཟེར་བ་དེ་ཡིན་པར་ཐལ། རི་བོང་རྭ་དེ་རི་བོང་རྭ་དངོས་སུ་རྟོགས་པའི་ཚད་མས། ད་རང་རི་བོང་རྭ། རི་བོང་རྭ་ད་རི་བོང་རྭ་ད་དངོས་སུ་རྟོགས་ཡོད་མ་རེད། རི་བོང་རྭ་མེད་རྟོགས་ན་ད་རི་བོང་རྭ་རྟོགས་པ་རེད་བ། རེད་བ། མདོར་ན་དེ་རེད་བ། ག་སོ་རེད། རི་བོང་རྭ་དེ་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་འགའ་ཡང་མ་མཐོང་བའི་ཚུལ་གྱིས་རྙེད་པའི་རྙེད་དོན་ཡིན་པའི་ཕྱིར་ཟེར་ན། ཨ་ནི་རི་བོང་རྭ་དེ་རི་བོང་རྭ་འཛིན་པའི་ཤེས་པ་ཡིས། དེ་ནས་ཤེས་པ་ཡིས་དེ་ནས་ཡིན་ཡོད་མེད་མིན་གང་རུང་དུ་མ་མཐོང་བའི་ཚུལ་གྱིས་རི་བོང་རྭ་ཁྱོད་དེ་ནས་རྟོགས་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་ལབ་ཀྱི་ཡོད་རེད། བྱས་ཙང་ད་རྟགས་མ་གྲུབ་ཟེར་ན་ད་དེ་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ། དེ་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་རི་བོང་རྭ་འགའ་ཡང་མ་མཐོང་བའི་ཚུལ་གྱིས། འོ་འདི་རེད། དེར་ཐལ་ཟེར། དང་པོ་དེ་ད་རྟགས་མ་གྲུབ་ཟེར་ན་མཚན་ཉིད་ཡོད་པ་རྟགས་མ་གྲུབ་ཟེར་ན་དེར་ཐལ་ཟེར་དུས། ཨ་ནི་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་འགའ་ཡང་མ་མཐོང་བའི་ཚུལ་གྱིས་རྙེད་པའི་རྙེད་དོན་ཟེར་མཁན་དེ་ཡིན་པར་ཐལ། རི་བོང་རྭ་དེ་རི་བོང་རྭ་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་རི་བོང་རྭ་ཡིན་ཡོད་མེད་མིན་འགའ་ཡང་མ་མཐོང་བའི་ཚུལ་གྱིས་རྙེད་པའི་རྙེད་དོན་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། དེ་རང་དངོས་སྟོབས་ཀྱི་ཚད་མས་སྣང་རུང་གི་སྤྲོས་པ་རི་བོང་རྭ་འགའ་ཡང་མ་མཐོང་བའི་ཚུལ་གྱིས་རྙེད་པའི་རྙེད་དོན་ཡིན་པའི་རྟགས་མ་གྲུབ་ཟེར་ན། འོ་ན་བུམ་པ་བདེན་པས་སྟོང་པའི་སྟོང་ཉིད་དེ་མཚན་ཉིད་དེ་ཡིན་པར་སྒྲུབས་ཤིག་ཟེར་ན། འོ་ན་བུམ་པ་བདེན་སྟོང་གི་སྟེང་དུ་ཁྱོད་རང་གིས་བཞག་པའི་མཚན་ཉིད་དོན་དམ་བདེན་པའི་མཚན་ཉིད་དེ་ཡོད་པ་ག་འདྲ་ཅིག་སྒྲུབ་ཀྱི་ཡིན་པ་ཟེར་བ་རེད། ཨ་ནི་གལ་སྲིད་བུམ་པ་བདེན་སྟོང་གི་སྟེང་དུ་ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ཡོད་ན། རི་བོང་རྭའི་སྟེང་དུ་ཁྱོད་རང་གིས་བཞག་པའི་དོན་དམ་གྱི་མཚན་ཉིད་དེ་ཡོད་དགོས་ཀྱི་གཅིག་པ་གཅིག་རྐྱང་རེད་འདུག་ཟེར། འགྲོ་སྟངས་འདྲ་པོ་དེ། ད་ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། དེ་གཉིས་ཀྱི་མཚན་ཉིད་རིམ་བཞིན་ཟེར། དེ་གཉིས་དོན་དམ་དང་ཀུན་རྫོབ་དང་དོན་དམ་དེ་གཉིས་ཀྱི་མཚན་ཉིད་རིམ་པ་བཞིན་དུ་ཆོས་ཅན་གང་ཞིག་ཀུན་རྫོབ་སེམས་དཔའི་རིག་ངོར་མི་བསླུ་བ་ཟེར། ད་ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཅན་ཡིན་པ་ད། ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཅན་ཡིན་པ་གཞིར་བཞག་ཟེར། གཞིར་བཞག་པའི་སྟེང་དུ་ཀུན་རྫོབ་སེམས་དཔའི་རིག་ངོར་ཏེ། ཀུན་རྫོབ་རྟོག་པའི་བློའི་ཡུལ་དུ་མི་བསླུ་བ་དེ་བདེན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར་བ་ད་དེ་འདི་ཟེར་བ་རེད། ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཅན་ཡིན་པ་གཞིར་བཞག་ཨ་ནི་ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་བདེན་པ་དེ། ཡང་ན་ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ངོར་བདེན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད་ད། དེ་ནས་ཀུན་རྫོབ་བདེན་པ་ཡིན་ན་དེ་ནས་ ཀུན་རྫོབ་བདེན་པ་ཡིན་ན་ཀུན་རྫོབ་བདེན་པ་རྟོགས་པའི་ཚད་མ་ལ་དེ་ནས་བདེན་པར་སྣང་བའི་ཁྱབ་པ་ཁས་བླངས་སོང་བ་རེད། ད་དེ་མ་བྱུང་བ་རེད། ང་རང་ཚོ་གི་ཀུན་རྫོབ་བདེན་པ་ཡིན་ལ། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ངོར་མི་བདེན་པ་ཅིག་ཁས་ལེན་གྱི་ཡོད་རེད། ལོག་པའི་ཀུན་རྫོབ་འདྲ་པོ་དེ། ཁོ་གིས་ཟེར་དུས་ཀུན་རྫོབ་བདེན་པ་ཡིན་ན་ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་བདེན་པ་ཡིན་པར་ཁས་བླངས་སོང་བ་རེད། བྱས་ཙང་ཆོས་ཅན་གང་ཞིག་ཟེར་དུས་ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཅན་ཡིན་པ་གཞིར་བཞག་ཀུན་རྫོབ་སེམས་དཔའི་རིག་ངོར་ཏེ། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་མི་བསླུ་བ་དེ་བདེན་པ་དེ་ཀུན་རྫོབ་བདེན་པའི་མཚན་ཉིད། དེ་ནས་དོན་དམ་བདེན་པའི་མཚན་ཉིད། ཆོས་ཉིད་གང་ཞིག་ཟེར། ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཉིད་ཡིན་པ་གཞིར་བཞག་དེའི་སྟེང་དུ་ཀུན་རྫོབ་སེམས་དཔའི་རིག་ངོར་ཏེ། དོན་དམ་བདེན་པ་རྟོགས་པའི་བློའི་ཡུལ་དུ་མི་བསླུ་བ་དེ་བདེན་པར་གྲུབ་པ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། ཁོ་གིས་ཟེར་དུས། ཨ་ནི་ཆོས་ཅན་དང་ཆོས་ཉིད་གཉིས་ཀྱི་ནང་ནས་ཆོས་ཉིད་ཡིན་པ་གཞིར་བཞག་དེ་ནི་དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་བདེན་པར་གྲུབ་པ་དེ། བདེན་པ་དེ་བདེན་པ་ལབ་ནའི་རེད། ད་བདེན་པར་གྲུབ་པ་ལབ་ནའི་འགྲིག་གི། བདེན་པ་ལབ་ནའི་འགྲིག་གི། མི་བསླུ་བ་ཟེར་བདེན་པ། མདོར་ན་ཆོས་ཅན་དང་ཆོས་ཉིད་ཡིན་ན་ཆོས་ཉིད་གང་ཞིག་དེ་ནས་དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་བདེན་པ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། ད་དེའི་མཚན་ཉིད་གཉིས་ཆ་ལ་སྐྱོན་བྱུང་སོང་། བྱས་ཙང་དང་པོ་ཀུན་རྫོབ་བདེན་ཚད་ལོག་ན་ལོག་པའི་ཀུན་རྫོབ་ཆོས་ཅན་ཟེར་བ་རེད། ད་དེ་དབུ་མ་མང་པོ་ལོག་པའི་ཀུན་རྫོབ་ཧ་གོ་རེད་བ། ཨ་ནི་ལོག་པའི་ཀུན་རྫོབ་ཆོས་ཅན། མཚན་ཉིད་ཀྱི་ཟུར་ཕྱི་མ། ཀུན་རྫོབ་སེམས་དཔའི་ངོར་མི་བསླུ་བ་ཟེར་མཁན་དེ་ཡིན་པ་དེར་ཐལ། ཆོས་ཅན་ཁྱོད་ཀུན་རྫོབ་བདེན་པ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ཨ་ནི་མཚན་ཉིད་ཀྱི་ཟུར་ཕྱི་མ་ཀུན་རྫོབ་སེམས་དཔའི་ངོར་མི་བསླུ་བ་ཟེར་མཁན་དེ་ཡོད་པ་འདོད་ཟེར་བ་ཡིན་ན། ཨ་ནི་དེ་མིན་པར་ཐལ་ཟེར་ན་ཆོས་ཅན། ལོག་པའི་ཀུན་རྫོབ་དེ་ཆོས་ཅན། ཀུན་རྫོབ་སེམས་དཔའི་ངོར་མི་བསླུ་བ་ཟེར་མཁན་དེ་མིན་པར་ཐལ། ལོག་པའི་ཀུན་རྫོབ་དེ་འཇིག་རྟེན་པའི་བློ་ངོར་ཏེ། འཇིག་རྟེན་པའི་བློ་ངོར་བསླུ་བ་སྟེ། ཀུན་རྫོབ་རྟོགས་པའི་ཚད་མའི་བློ་ངོར་ཁོ་མི་བདེན་པ་དེ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཁོ་གིས་ཟེར་དུས་དོན་དམ་ཀུན་རྫོབ་བདེན་པ་ཡིན་ན། ཀུན་རྫོབ་བདེན་པ་རྟོགས་པའི་བློའི་ཡུལ་ལ་བདེན་པར་སྣང་བའི་ཁྱབ་པ་ཁས་བླངས་སོང་རེད། དེ་ཁྱབ་པ་ཡོད་མ་རེད་ཟེར། ཀུན་རྫོབ་བདེན་པ་ཡིན་ལ་ཀུན་རྫོབ་བདེན་པ་རྟོགས་པའི་བློའི་ཡུལ་ལ་བདེན་པར་སྣང་བའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་འདི་རེད་ལབ་པ་རེད། བྱས་ཙང་ལོག་པའི་ཀུན་རྫོབ་ཆོས་ཅན། ཟུར་ཕྱི་མ་ཀུན་རྫོབ་སེམས་དཔའི་ངོར་མི་བསླུ་བ་དེར་ཐལ། ཀུན་རྫོབ་བདེན་པ་ཡིན་པའི་ཕྱིར། ཟུར་ཕྱི་མ་ཀུན་རྫོབ་སེམས་དཔའི་ངོར་མི་བསླུ་བར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ལོག་པའི་ཀུན་རྫོབ་དེ་ཆོས་ཅན། ཀུན་རྫོབ་སེམས་དཔའི་ངོར་མི་བསླུ་བ་དེ་མིན་པར་ཐལ། ལོག་པའི་ཀུན་རྫོབ་དེ་འཇིག་རྟེན་པའི་བློ་ངོར་བསླུ་བ་སྟེ། ཀུན་རྫོབ་བདེན་པ་རྟོགས་པའི་ཚད་མའི་ཡུལ་ལ་མི་བདེན་པ་དེ་ཡིན་པའི་ཕྱིར། མི་བདེན་པ་དེ་ཡིན་པའི་ཕྱིར་ཏེ་ཟེར། རྟགས་འབྲས་བུ་སྟེ་ཅི་དགོས་ཟེར། ཕྱིར་ཏེ། དབུ་མ་འཇུག་པ་ལས། ལྷག་མ་ནི་འཇིག་རྟེན་ཉིད་ལས་ལོག་ཡིན། ད་འདི་ལ་འཇིག་རྟེན་ཉིད་ལས་ལོག་ཡིན་རྣམ་པར་གཞག་ཟེར་དུས་ཏེ་ཟེར་དུས་ལྷག་མ་ནི་ཟེར་ན། ཡང་དག་ཀུན་རྫོབ་བཤད་ཟིན་པའི་ལྷག་མ་དེ་ལོག་པའི་ཀུན་རྫོབ་རེད་ཟེར། ག་རེ་ཟེར་ན་འཇིག་རྟེན་ཉིད་ལས་ལོག་ཞིག་སྟེ། འཇིག་རྟེན་ཉིད་ལས་ལོག་ཞིག་རྣམ་པར་གཞག་སྟེ། འཇིག་རྟེན་པའི་བློ་འཁྲུལ་པའི་ངོར་ལ། ཁོ་མི་བདེན་པར་སྣང་བ་ཡིན་དུས། ཨ་ནི་ལོག་པའི་ཀུན་རྫོབ་ཟེར་མཁན་ཅིག་ཀུན་རྫོབ་བདེན་པ་ལས་ལོག་ཞིག་ཏུ་རྣམ་པར་གཞག་པ་རེད་ཟེར། ཞེས་གསུངས་པའི་ཕྱིར་ཟེར། ཨ་ནི་ཀུན་རྫོབ་བདེན་པ་དེའི་མཚན་ཉིད་འགྲིག་མི་འདུག་ཟེར། ད་དོན་དམ་བདེན་པའི་མཚན་ཉིད་མ་འགྲིག་པ་ཤེས། འོ་ན་ཆོས་ཉིད་ཆོས་ཅན། མཚན་ཉིད་ཀྱི་ཟུར་ཕྱི་མ། དེ་ནས་དོན་དམ་སེམས་དཔའི་ངོར་མི་བསླུ་བ་ཟེར་མཁན་དེ་ཡིན་པར་ཐལ། ཁྱོད་ལ་དོན་དམ་བདེན་པའི་མཚན་ཉིད་ཡོད་པ་ཡིན་པའི་ཕྱིར་ཟེར་བ་རེད། ཡང་འདི་ལ་ཆོས་ཉིད་ཆོས་ཅན་ཟེར་བ་རེད། ཁྱོད་ལ་མཚན་ཉིད་ཀྱི་ཟུར་ཕྱི་མ་དོན་དམ་སེམས་དཔའི་ངོར་མི་བསླུ་བ་ཟེར་མཁན་དེ་ཡོད་པར་ཐལ། ཁྱོད་དོན་དམ་བདེན། ཆོས་ཉིད་ཆོས་ཅན། ཁྱོད་དོན་དམ་བདེན་པ་ཡིན་པའི་ཕྱིར་ཟེར་བ་རེད། ཟུར་ཕྱི་མ་ཐལ་ཟེར་འདོད་དོ་ཟེར་བ་ཡིན་ན་དེ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར་ན། དེ་ནས། ཆོས་ཅན། ཁྱོད་དོན་དམ་སེམས་དཔའ་དེའི་ངོར་མི་བསླུ་བ་མ་གྲུབ་པའི་ཕྱིར་ཏེ། ཨ་ནི་དོན་དམ་སེམས་དཔའ་དེ་དཔྱད་བཟོད་དུ་མ་གྲུབ་པའི་ཕྱིར་ཟེར། ད་འདི་དེའི་ངོར་མ་གྲུབ་པའི་ཕྱིར་ཟེར་ན། དེའི་ངོར་མ་གྲུབ་པའི་ཕྱིར་ཟེར་དུས་ དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་ལ། ཆོས་ཅན་ཁྱོད་མི་སླུ་བ་ཡིན་པར་མ་གྲུབ་པའི་ཕྱིར་ཏེ། མི་སླུ་བའི་ཕྱིར་ཏེ། དེ་ནས་དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་ལ་ཆོས་ཅན་ཁྱོད་བདེན་གྲུབ་ཏུ་མ་གྲུབ་པའི་ཕྱིར་ཟེར་བ་རེད། འདི་ལབ་ཡ་རེད། ད་དོན་དག་འདྲ་བ་འདིར་དེའི་ངོར་མ་གྲུབ་པའི་ཕྱིར་ཏེ་ཟེར་ན། དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་ལ་ཆོས་ཅན་ཆོས་ཉིད་དེ་མི་སླུ་བ་ཡིན་པར་མ་གྲུབ་པའི་ཕྱིར་ཏེ། དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་ཆོས་ཅན་ཆོས་ཉིད་ཁྱོད་བདེན་གྲུབ་ཏུ་མ་གྲུབ་པའི་ཕྱིར་ཟེར་བ་རེད། འདི་ལབ་ཡ་རེད། བྱས་ཙང་དོན་དམ་སེམས་དཔའ་དེའི་ངོར་ཆོས་ཅན་ཆོས་ཉིད་ཁྱོད་མི་སླུ་བ་མ་གྲུབ་པའི་ཕྱིར་ཏེ། དོན་དམ་སེམས་དཔའ་སེམས་དཔའི་ཡེ་ཤེས་དེ། དེའི་ཕྱིར་ཏེ། དེའི་དཔྱད་བཟོད་དུ་མ་གྲུབ་པའི་ཕྱིར་ཟེར་བ་ད། དོན་དམ་བདེན་པ་རྟོགས་པའི་ཚད་མ་དེའི་དཔྱད་བཟོད་དུ་ཆོས་ཅན་ཁྱོད་མ་གྲུབ་པའི་ཕྱིར་ཏེ། དེའི་ཡུལ་དུ་བདེན་གྲུབ་ཏུ་ཁྱོད་མ་གྲུབ་པའི་ཕྱིར་ཟེར་བ་རེད། དཔྱད་བཟོད་ཟེར་དུས། དེ་ནས་དེའི་དཔྱད་བཟོད་དུ་མ་གྲུབ་པའི་ཕྱིར་ཟེར། ད་མདོར་ན་སྙིང་དོན་འདྲ་པོ་དེ་དེའི་ཡུལ་དུ་བདེན་གྲུབ་ཏུ་མ་གྲུབ་པའི་ཕྱིར་ཟེར་བ་རེད། མདོར་ན་དེའི་ངོར་མ་གྲུབ་པའི་ཕྱིར་ཏེ་ཟེར་ན། དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་དེ་ནས་ཆོས་ཅན་ཁྱོད་མི་སླུ་བ་ཡིན་པར་མ་གྲུབ་པའི་ཕྱིར་ཏེ། དོན་དམ་བདེན་པ་རྟོགས་པའི་ཚད་མའི་ཡུལ་དུ་ཆོས་ཅན་ཁྱོད་བདེན་གྲུབ་ཏུ་མ་སྣང་བའི་ཕྱིར་ཟེར་བ་རེད། ཨ་ནི་སྙིང་དོན་འདི་ལབ་ཡ་རེད་དེ། ཚིག་ཁོ་རང་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན་ནི། དོན་དམ་སེམས་དཔའ་དེའི་ངོར་ཆོས་ཅན་ཁྱོད་མི་སླུ་བར་མ་གྲུབ་པའི་ཕྱིར་ཏེ། དོན་དམ་སེམས་དཔའ་དེས་ཆོས་ཅན་ཁྱོད་རིགས་པའི་དཔྱད་བཟོད་དུ་མ་གྲུབ་པའི་ཕྱིར་ཟེར་བ་རེད། ད་གཉིས་འདི་བར་དུ་མཚན་ཉིད་ལ་གཞན་ལུགས་དགག་པ་རེད། ད་རང་ལུགས་བཞག་པ་ལ། དེ་ནས་སློབ་དཔོན་ཟླ་བས་བཞེད་པའི་ལུགས་ཀྱི་མཚན་ཉིད་བཞག་པ། ཞི་བ་ལྷའི་ལུགས་ཀྱི་དེ་ནས་བདེན་གཉིས་ཀྱི་མཚན་ཉིད་བཞག་པ། ཡེ་ཤེས་སྙིང་པོའི་ལུགས་ཀྱི་བདེན་གཉིས་ཀྱི་མཚན་ཉིད་བཞག་པ་ལ་སོགས་པ་དུ་མ་ཡོད་པའི་དང་པོ་སློབ་དཔོན་ཟླ་བས་བཞེད་པ་ནི་ཟེར་བ་རེད། མཐོང་བ་ཡང་དག་པའི་འཛིན་སྟངས་ཀྱི་གཟུང་བྱ་སྟེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དེ་དོན་དམ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། མཐོང་བ་ཡང་དག་པའི་འཛིན་སྟངས་ཀྱི་གཟུང་བྱ་སྟེ། འཕགས་པའི་མཉམ་གཞག་གི་ཡེ་ཤེས་ཀྱི་ཡུལ་དེ་དོན་དམ་བདེན་པའི་མཚན་ཉིད་ཡིན། མཐོང་བ་འཛིན་པའི་འཛིན་སྟངས་ཀྱི་གཟུང་བྱ་སྟེ། ཨ་ནི། བློ་འཁྲུལ་པའི་ཡུལ་དེ། བློ་འཁྲུལ་པའི་ཡུལ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། དེ་འདྲ་ཡིན་པ་ཡང་དབུ་མ་འཇུག་པ་ལས་ཟེར་བ་རེད། མདོར་ན། མཉམ་གཞག་འཕགས་པའི་མཉམ་གཞག་གི་ཡུལ་དེ་དོན་དམ་བདེན་པའི་མཚན་ཉིད། བློ་འཁྲུལ་པའི་ཡུལ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་ཟེར་བ་རེད། དེ་ཡིན་དབུ་མ་འཇུག་པ་ལས། དངོས་ཀུན་ནི་ཡང་དག་བརྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར་ཟེར་ཏེ། རྟོགས་བྱ་དངོས་པོ་ཀུན་ལ་རྟོགས་མཁན་གྱི་བློ། ཡང་དག་པ་འཕགས་པའི་མཉམ་གཞག་ཡེ་ཤེས་དང་བརྫུན་པ་མཐོང་བ་སྟེ། འཁྲུལ་པའི་ཤེས་པ་གཉིས་ཡོད་རེད་ཟེར་བ་རེད། ཁོ་གཉིས་ཀྱིས། དེ་ནི་དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར་ཟེར་ན། རྟོགས་ཚུལ་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། མདོར་ན་དངོས་ཀུན་ནི་ཡང་དག་བརྫུན་པར་མཐོང་བ་ཡིས་ཟེར་དུས། དེ་ནི་རྟོགས་བྱ་དངོས་པོ་ཀུན་ལ་དངོས་པོ་ཙམ་ཤེས་བྱ་རེད། རྟོགས་བྱ་ཤེས་བྱ་ཀུན་ལ་རྟོགས་མཁན་གྱི་བློ་དེ་ཡང་དག་སྟེ་འཕགས་པའི་མཉམ་གཞག་ཡེ་ཤེས་དང་བརྫུན་པ་མཐོང་བ་སྟེ་འཁྲུལ་པའི་ཤེས་པ་གཉིས་ཡོད་རེད་ཟེར། ད་དེ་ལྟ་བུའི་བློ་གཉིས་པོ་གིས་རྟོགས་བྱ་ཤེས་བྱ་དེ་རྟོགས་ཡོང་དུས་གང་ལ། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར་ཏེ་རྟོགས་ཚུལ་མ་འདྲ་བ་གཉིས་ཡོད་རེད་ཟེར། བྱས་ཙང་དེ་ནས་འདིའི་ཐོག་ནས་བདེན་གཉིས་ཀྱི་མཚན་ཉིད་བཞག་ཐུབ་ཀྱི་རེད་ཟེར་བ་རེད། དེ་ཡིན་དུས་ཡང་དག་མཐོང་ཡུལ་གང་དེ། ཡང་དག་མཐོང་ཡུལ་གང་དེ་སྟེ། ཨ་ནི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ། དེ་ཉིད་དེ་དོན་དམ་བདེན་པའི་མཚན་ཉིད། བྱས་ཙང་གོང་དུ་ཨ་ནི་རིགས་ཤེས་ཚད་མ་དེ་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་མཐོང་བ་ཡང་དག་ཡིན་པར་ཐལ་ཟེར་བའི་མཐོང་བ་ཡང་དག་པ་འདི་ལ་ཟེར་བ་རེད། ཨ་ནི་ཡང་དག་མཐོང་ཡུལ་གང་ཡིན་པ་སྟེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ། དེ་ཉིད་དེ་དོན་དམ་བདེན་པའི་མཚན་ཉིད། མཐོང་བ་བརྫུན་པ་སྟེ་འཁྲུལ་པའི་ཤེས་པའི་ཡུལ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་པར་སངས་རྒྱས་ཀྱི་མདོ་ལས་གསུངས་སོ། ཞེས་གསུངས་པའི་ཕྱིར་ཟེར་བ་རེད། མདོར་ན། སློབ་དཔོན་ཟླ་བས་བཤད་པ་ལ། མཉམ་གཞག་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཡུལ་དེ་དོན་དམ་བདེན་པ། འཁྲུལ་པའི་ཤེས་པའི་ཡུལ་དེ་ཀུན་རྫོབ་བདེན་པ་ཡིན་ཟེར་བ་རེད། འདིའི་མཐོང་བ་ཡང་དག་པ་བོད་ཁ་ཅིག་ཟེར་དུས་འདི་ད་ལྟ་དེ་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པ་འདིའི་མཐོང་བ་ཡང་དག་པ་ངོས་བཟུང་བའི་སྐབས་སུ་བོད་ཁ་ཅིག་གིས་ཡང་ཁྱད་མཚར་བ་ལབ་ཀྱི་འདུག་ཟེར། འདིའི་མཐོང་བ་ཡང་དག་པ་བོད་ཁ་ཅིག་ཟེར་འདི་ལ་ ཡི་གེ་གཅིག་ཙམ་ཆད་སོང་བ་ཡིན་ས་རེད་དེ། ད་འདུག་བཞག་ན་འགྲིག་གི་རེད། འགྲེལ་བ་བརྒྱབ་ན། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་སྐབས་འདིའི་མཐོང་བ་ཡང་དག་པ་དེ་ངོས་བཟུང་བའི་སྐབས་སུ་བོད་ཁ་ཅིག་དེ་རེད་ལབ་འདུག་ཟེར་བ་རེད། ཨ་ནི། འཕགས་པའི་མཉམ་གཞག་ཡེ་ཤེས་ཟེར་མ་ལབ་པ་བྱས་ནས་རིགས་ཤེས་ཚད་མ་ལ་འདོད་པ་ཡིན་ཟེར་གྱི་འདུག་ཟེར་བ་རེད། ཨ་ནི་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་བ་དེ་དངོས་གནས་བྱས་ན། མཐོང་བ་ཡང་དག་པ་དེ་འཕགས་པའི་མཉམ་གཞག་ཡེ་ཤེས་ལ་ངོས་བཟུང་རྒྱུ་ཡིན་པ་ལ་བོད་པ་དེ་ཚོ་གིས་འཁྲུགས་ནས་རིགས་ཤེས་ཚད་མ་ལ་འདོད་པ་ནི་ཟེར་ན། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་མཐོང་བ་ཡང་དག་པ་དེ་རིགས་ཤེས་ཚད་མ་ལ་ཁས་ལེན་བྱེད་ཀྱིན་ཟེར་གྱི་འདུག་ཟེར་བ་རེད། དེ་འགྲིག་དང་མ་འགྲིག་ཟེར་ན་ཤིན་ཏུ་འཁྲུལ། ད་དེ་ནོར་ཆེན་པོ་ནོར་སོང་བ་རེད་ཟེར་བ་རེད། ག་རེ་ཟེར་ན། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་དེ་དབུ་མ་ཐལ་འགྱུར་བའི་གཞུང་རེད་ཟེར་བ་རེད། དབུ་མ་ཐལ་འགྱུར་བའི་གཞུང་ཡིན་དུས་འདི་ལ་དབུ་མ་རང་རྒྱུད་པའི་སྐད་ཆ་སྦྱར་ན་འགྲིག་ཡོད་མ་རེད། བྱས་ཙང་ནོར་ཚབས་ཆེན་པོ་རེད་ཟེར་བ་རེད། ཤིན་ཏུ་འཁྲུལ་ཏེ། རིགས་ཤེས་ཚད་མ་ནི་རང་རྒྱུད་པའི་བརྡ་ཆད་ཡིན་གྱི་སྟེ། རིགས་ཤེས་ཚད་མ་ཟེར་མཁན་དེ་དབུ་མ་རང་རྒྱུད་པའི་སྐད་ཆ་རེད་ཟེར་བ་རེད། ད་ཡིན་དུས་དེ་ནས། ཐལ་འགྱུར་བའི་གཞུང་དེ་ལ་སྦྱར་ན་འགྲིག་གི་མ་རེད་ཟེར། རིགས་ཤེས་ཚད་མ་དེ་ག་རེ་ཟེར། རིགས་ཤེས་ཚད་མ་ཟེར་མཁན་ཅིག་ཐལ་འགྱུར་བའི་གཞུང་གང་ལས་ཀྱང་བཤད་མི་འདུག་ཟེར་བ་རེད། བྱས་ཙང་ཟླ་བ་གྲགས་པས་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་དེ་རིགས་ཤེས་ཚད་མ་ཡིན་དགོས་དོན་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁས་ལེན་པ་ཡིན་ན་ཡང་། གལ་སྲིད་དབུ་མ་ཐལ་འགྱུར་ལུགས་ལ་རིགས་ཤེས་ཚད་མ་ཅིག་ཁས་ལེན་པ་ཡིན་ན་ཡང་། འདིའི་དོན་དག་འདྲ་པོ་དེ་ཁྱོད་རང་ལབ་པ་ནང་བཞིན་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་བ་ལ་སྦྱར་ཡས་ཅིག་ད་མ་རེད་ཟེར་བ་རེད། ད་ཁོ་གི་བསམ་བློའི་ནང་ལ་དབུ་མ་རང་རྒྱུད་པའི་གཞུང་ན་རིགས་ཤེས་ཚད་མ་ཟེར་བ་དེ་དང་། ཟླ་བ་གྲགས་པས་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་མཐོང་ཡང་དག་གཅིག་པ་རེད་འདུག་བསམ་པ་རེད། འདི་སྦྱར་རྒྱུ་ཡོད་མ་རེད་ཟེར་བ་རེད། རིགས་ཤེས་ཚད་མ་ཟེར་དེ་རང་རྒྱུད་པའི་སྐད་ཆ་རེད། ཨ་ནི་འདི་དབུ་མའི་གཞུང་ལ་ཐལ་འགྱུར་བའི་གཞུང་ལ་སྦྱར་ཡས་ཡོད་མ་རེད། ཨ་ནི་རིགས་ཤེས་ཚད་མ་ཟེར་དེ་རང་རྒྱུད་པའི་གཞུང་ལ་འདུག་མ་གཏོགས་དབུ་མ་ཐལ་འགྱུར་བའི་གཞུང་ལ་མི་འདུག་ཟེར་བ་རེད། གལ་སྲིད་ཐལ་འགྱུར་བའི་གཞུང་ལ་རིགས་ཤེས་ཚད་མ་ཅིག་ཁས་བླངས་པ་ཡིན་ན། ཁས་ལེན་པའི་དབང་དུ་བྱས་པ་ཡིན་ན་ཡང་། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཟེར་བའི་དེ་བ་ལ་སླེབས་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་རིགས་ཤེས་ཚད་མ་ཅིག་ཁས་ལེན་པ་ཡིན་ན། རྟགས་ལ་བརྟེན་པའི་ཟེར། རྟགས་ལ་བརྟེན་ནས་དོན་དམ་རྟོགས་པའི་རྗེས་དཔག་ཚད་མའི་ཤེས་པ་ཅིག་ལ་རིགས་ཤེས་ཚད་མ་ཟེར་དགོས་རེད་ཟེར་བ། ད་དེ་འདྲ་ཞིག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། རྟགས་ལ་བརྟེན་པའི་ཟེར་དུས། ཨ་ནི་བརྟག་པ་མཐའ་བཟུང་དུ་རིགས་ཤེས་ཚད་མ་ཟེར་བ་ཅིག་དབུ་མ་ཐལ་འགྱུར་བ་རྣམས་ཀྱིས་ཁས་ལེན་པ་ཡིན་ན་ཡང་། དེ་འདྲའི་རིགས་ཤེས་ཚད་མ་དེ་ནི། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་མཐོང་བ་ཡང་དག་པ་ལ་སྦྱར་རུང་གི་མ་རེད། ག་རེ་རེད་ཟེར་ན། དེ་འདྲའི་རིགས་ཤེས་ཚད་མ་དེ་ནི་རྟགས་ལ་བརྟེན་པའི་དོན་དམ་རྟོགས་པའི་རྗེས་དཔག་ཚད་མའི་ཤེས་པ་རེད། བྱས་ཙང་དེ་རེད་འདུག་རེད། ད་འདི་ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ་ཞེས་པའི་མཐོང་བ་ཡང་དག་པ་འདི་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཡིན་པའི་ཕྱིར་ཏེ། དབུ་མ་འཇུག་པ་ལས། དབུ་མ་འཇུག་པ་རང་འགྲེལ་རེད། ཟག་པ་མེད་པའི་ཡེ་ཤེས་དང་བྲལ་བའི་སོ་སོའི་སྐྱེ་བོ་རྣམས་ཀྱི་ཤེས་པས་ཀྱང་སྟེ། སོ་སྐྱེའི་བློ་འཁྲུལ་པའི་མཐོང་ཚུལ་གྱིས་ཀྱང་། གཟིགས་པ་ཟག་པ་མེད་པ་སྟེ། མཐོང་བ་ཡང་དག་པ་འཕགས་པའི་མཉམ་གཞག་ཡེ་ཤེས་ཡུལ་ལ་གནོད་པ་མ་ཡིན་ཞེས་པའི་སྐབས་སུ། དེ་ནས་གཟིགས་པ་ཟག་པ་མེད་པ་དེ་མཐོང་བ་ཡང་དག་པ་འཕགས་པའི་མཉམ་གཞག་ཡེ་ཤེས་ལ་སྦྱར། ཟག་པ་མེད་པའི་ཡེ་ཤེས་དང་བྲལ་བ་སོ་སོའི་སྐྱེ་བོ་ལ་ཤེས་པ་ཟེར་ཏེ་རིགས་ཤེས་ཚད་མ་ལ་ཤེས་པ་ལ་འདི་སོ་སོའི་སྐྱེ་བོ་ལ་སྦྱར་འདུག་བྱས་ཙང་དེ་ཡིན་དུས་ཁོ་གཉིས་དཔེ་ཁ་ཁ་རེད་ཟེར་བ་རེད། ད་འདི་གི་ཟླ་བ་གྲགས་པའི་བཞེད་པ་རེད། ཨ་ནི་སློབ་དཔོན་ཞི་བ་ལྷ་གིས་འདི་གསུངས་འདུག་ཟེར། བདེན་གཉིས་མཚན་ཉིད་ལ། འཇིག་རྟེན་པའི་བློའི་དངོས་ཀྱི་སྤྱོད་ཡུལ་ཏེ། བློ་ཡི་ཡུལ་ཏེ་ཀུན་རྫོབ་བདེན་པ་ཡིན། འཇིག་རྟེན་པའི་བློ་ཡི་དངོས་ཀྱི་ཡུལ་ཏེ། བློ་ཡི་དངོས་ཡུལ་ཏེ། དོན་དམ་བདེན་པའི་མཚན་ཉིད་ཡིན། དེ་ལས་འདས་པ་སྟེ། བློ་ཡི་ཡུལ་མ་ཡིན་པ་དེ། དོན་དམ་བདེན་པའི་མཚན་ཉིད་གསུངས་འདུག་དེ་འདྲ་ཡིན་པ་སྤྱོད་འཇུག་ལས། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར། དོན་དམ་བདེན་པ་ཟེར་ན་བློ་ཡི་སྤྱོད་ཡུལ་མ་ཡིན་པ། བློ་གི་ཡུལ་མ་ཡིན་པ་ཅིག་ལ་ཟེར་དགོས་རེད་ཟེར་བ་རེད། བྱས་ཙང་བློ་ཡི་ཡུལ་མ་ཡིན་པ་དེ་དོན་དམ་བདེན་པའི་མཚན་ཉིད། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར། བློ་ཡི་ཡུལ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན་པར་འདོད་ཅེས་གསུངས་འདུག་ཟེར་བ་རེད། དེ་དང་སློབ་དཔོན་ཡེ་ཤེས་སྙིང་པོའི་བཞེད་པ་ནི་ཟེར། རང་རྒྱུད་པའི་སློབ་དཔོན་ཡེ་ཤེས་སྙིང་པོས་གསུངས་ན་དེ་གསུངས་འདུག་འཇིག་རྟེན་པའི་ཐ་སྙད་ཀྱི་ཡུལ་ཟེར་ན། འཇིག་རྟེན་པའི་ཐ་སྙད་ཡུལ་ཟེར་ན། ལུས་ངག་ཡིད་གསུམ་ཟེར་བ་རེད། ལུས་ངག་ཡིད་གསུམ་གྱི་ཡུལ་དེ་ཀུན་རྫོབ་བདེན་པ། ད་དཔེར་ན། བླང་དོར་ལུས་ཀྱི་ཐ་སྙད། བརྗོད་པ་སྒྲ་ཡི་ཐ་སྙད། དྲན་རྟོག་ཡིད་ཀྱི་ཐ་སྙད་ཟེར་བ་འདྲ་བོ་རེད། ཨ་ནི་འཇིག་རྟེན་པའི་ཐ་སྙད་དེ། ལུས་ངག་ཡིད་གསུམ་གྱི་ཡུལ་དེ། ཨ་ནི་ཀུན་རྫོབ་བདེན་པ་རེད་ཟེར་བའི་ངག་གི་བརྗོད་བྱ། ལ་ཡོད། བརྗོད་བྱ་ལ་གྱུར་ན་ཡང་རེད། ལུས་ཀྱི་རེག་བྱ་ལ་གྱུར་ན་ཡང་རེད། སེམས་ཀྱི་སྤྱོད་ཡུལ་དུ་གྱུར་ན་ཡང་རེད། དེ་འདྲ་དེ་ཀུན་རྫོབ་བདེན་པ་རེད། མདོར་ན་འཇིག་རྟེན་པའི་ཐ་སྙད་དེ་ལུས་ངག་ཡིད་གསུམ་གྱི་ཡུལ་དེ་ཀུན་རྫོབ་བདེན་པ་ཡིན། དེ་ལས་འདས་པ་སྟེ། ལུས་ངག་ཡིད་གསུམ་གྱི་ཡུལ་མ་ཡིན་པ་དེ། དེ་བཞིན་ཉིད་དོན་དམ་བདེན་པ་ཡིན། མཚན་ཉིད་དུ་བཞག་དགོས་གསུངས་པ་རེད། དེ་རྩ་བ་བཞག་སྟེ་སངས་རྒྱས་ཀྱི་མདོ་ལ་གཏུགས་ནས་མཚན་ཉིད་དེ་བཞག་པ་ཡིན་ས་རེད་གསུངས་པ་རེད། དེ་ཡང་མདོ་ལས། ཀུན་རྫོབ་བདེན་པ་གང་ཞེ་ན། ཀུན་རྫོབ་བདེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། འཇིག་རྟེན་གྱི་ཐ་སྙད་ཀྱིས་བཏགས་པ་སྟེ། ཨ་ནི་ལུས་དང་སེམས་ཀྱི་ཡུལ་བྱས། ངག་དང་སྐད་དང་བརྡ་བསྟན་པ་སྟེ། ངག་གི་སྤྱོད་ཡུལ་དེ་ཀུན་རྫོབ་བདེན་པ་ཡིན། མདོར་ན་ལུས་ངག་ཡིད་གསུམ་གྱི་སྤྱོད་ཡུལ་དེ་ཀུན་རྫོབ་བདེན་པ་ཡིན་གསུངས་པར་བྱས་ན། ཇི་སྙེད་འཇིག་རྟེན་གྱི་ཐ་སྙད་བཏགས་པ་སྟེ། ལུས་དང་སེམས་ཀྱི་ཡུལ་དང་། ངག་དང་སྐད་དང་བརྡ་བསྟན་པ་སྟེ། དེ་ནི་ངག་གི་ཡུལ། དེ་ཀུན་རྫོབ་བདེན་པ་ཡིན། ལུས་ངག་ཡིད་གསུམ་གྱི་ཡུལ་དེ་ཀུན་རྫོབ་བདེན་པ་ཡིན། དོན་དམ་བདེན་པ་ནི་ག་འདྲ་རེད་ཟེར་ན། གང་ལ་སེམས་ཀྱི་རྒྱུ་བ་སྟེ། སེམས་ཀྱི་ཡུལ་ཡང་། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་སྟེ། དེ་ནི། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་སྟེ། སེམས་ཀྱི་ཡུལ་ལ་ཡང་འགྲོ་མ་ཐུབ་པ་ཡིན་ན་ཟེར་བ་རེད། ཡི་གེ་རྣམས་ཏེ། ལུས་ངག་གི་ཡུལ་དུ་མི་འགྲོ་བ་དེ་ལྟ་ཅི་སྨོས་ཀྱི་བཤད་མི་དགོས་པ་རེད་ཟེར་བ་རེད། མདོར་ན་ལུས་ངག་ཡིད་གསུམ་གྱི་སྤྱོད་ཡུལ་མ་ཡིན་པ་ཟེར་བ་རེད། དོན་དམ་བདེན་པ་ཟེར་མཁན་དེ། སེམས་ཀྱི་ཡུལ་དུ་གྱུར་མ་ཐུབ་ན། དེ་ནི། ཁྱབ་ཆེ་ཤོས་དེ་རྒྱ་ཆེ་ཤོས། སེམས་ཀྱི་ཡུལ་དུ་གྱུར་མ་ཐུབ་ན་ལུས་ངག་གི་ཡུལ་དུ་མི་འགྲོ་བ་ཡིན་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་དོན་དམ་བདེན་པ་ནི་གང་ལ་སེམས་ཀྱི་རྒྱུ་བ་སྟེ། སེམས་ཀྱི་ཡུལ་དུ་ཡང་མེད་ན་ཡི་གེ་རྣམས་ཏེ། ངག་དང་ཡིད་ཀྱི་ཡུལ་དུ་མེད་པ་ལྟ་སྨོས་ཀྱང་ཅི་དགོས་ཏེ། མདོར་ན་དོན་དམ་བདེན་པ་ཟེར་མཁན་དེ་ལུས་ངག་ཡིད་གསུམ་གྱི་ཡུལ་ལས་འདས་པ་ཅིག་ལ་ཟེར་དགོས་རེད། ཞེས་གསུངས་པའི་ཁུངས་སུ་མཛད་ནས། ཨ་ནི་གོང་དུ་བཤད་པའི་བདེན་གཉིས་ཀྱི་མཚན་ཉིད་ཀྱི་རྣམ་གཞག་མཛད་པ་རེད་ཟེར་བ་རེད། ད་ཡེ་ཤེས་སྙིང་པོ་གིས་ལུས་ངག་ཡིད་གསུམ་གྱི་སྤྱོད་ཡུལ་དེ་ཀུན་རྫོབ་བདེན་པ། ལུས་ངག་ཡིད་གསུམ་གྱི་སྤྱོད་ཡུལ་ལས་འདས་པ་དེ་དོན་དམ་བདེན་པ་ཟེར་དགོས་རེད་ཅེས་པ་རེད། འདི་བར་དུ་མཚན་ཉིད་རེད། ད་འདི་ཚང་མ་དེ་ནི་མཐུན་པ་རེད། ད་འདི་འགྲིག་དེ་མཚན་ཉིད་དང་པོ་ཏན་ཏན་རེད། ལྷག་པར་དུ་ད་ཡེ་ཤེས་སྙིང་པོ་དེ་དབུ་མ་འདི་ཤེར་ཕྱིན་སྐབས་ལ་འགྲོ་དགོས་རེད། འགྲོ་སྟངས་འདྲ་བོ་དེ། གཉིས་པ། དབྱེ་བ་ལ་ད་བདེན་གཉིས་ཀྱི་དབྱེ་བ་ལ་ཀུན་རྫོབ་བདེན་པའི་དབྱེ་བ་དང་། དོན་དམ་བདེན་པའི་དབྱེ་བ་གཉིས་ཟེར་བ་རེད། གཉིས་པ། དང་པོ་ཀུན་རྫོབ་བདེན་པའི་དབྱེ་བ་ལ་སློབ་དཔོན་ཟླ་བ་གྲགས་པས་ཀུན་རྫོབ་བདེན་པའི་དབྱེ་བ་བཞག་དུས་ཡང་དག་ཀུན་རྫོབ་ཟེར་བ་དང་ལོག་པའི་ཀུན་རྫོབ་ཟེར་བ་གཉིས་བཞག་གི་འདུག་ཟེར་བ་རེད། ཨ་ནི། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་དེ་གཉིས་རེ་རེ་ལ་ཡང་། ཡུལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ། ཡུལ་ཅན་ཡང་དག་ཀུན་རྫོབ་ལོག་པའི་ཀུན་རྫོབ་གཉིས་བཞག་གི་འདུག་ཟེར་བ་རེད། དེ་རེ་རེ་ལ་ཡང་ལོག་དེ་གཉིས་རེ་རེ་ལ་ཡང་ཡུལ་ཡུལ་ཅན་གཉིས་ལས་ཟེར་དུས། ཡང་དག་ཀུན་རྫོབ་ལ་ཡང་ཡུལ་ཡང་དག་ཀུན་རྫོབ་ཡུལ་ཅན་ཡང་དག་ཀུན་རྫོབ། ལོག་པའི་ཀུན་རྫོབ་ལ་ཡང་ཡུལ་ལོག་པའི་ཀུན་རྫོབ་ཡུལ་ཡུལ་ཅན་ལོག་པའི་གཉིས་བཞག་གི་འདུག་ཟེར་བ་རེད། དེ་ག་འདྲ་རེད་ཟེར་དུས། དེ་ནས་གློ་བུར་གྱི་འཁྲུལ་རྒྱུས་མ་བསླད་པའི་འཇུག་ཤེས་དྲུག་སྟེ། ད་འཕྲལ་གྱི་འཁྲུལ་རྒྱུ་ཟེར་དེ་རེད། དེ་ནས་རབ་རིབ་ལ་སོགས་པའི་དེ་ནས་དབང་པོ་ལ་ཡོད་པའི་འཁྲུལ་རྒྱུ། ཨ་ནི་གྲུ་རུ་ཞུགས་པ་ལྟ་བུ། དེ་འདྲའི་གི་དེ་ནས་སྐྲག་སོང་བ་ལྟ་བུ། དེ་འདྲ་ཡོང་གི་རེད་བ། དེ་འདྲ་ལ་ཟེར་དགོས་རེད། འཕྲལ་གྱི་འཁྲུལ་རྒྱུ། ད་ག་ནང་བཞིན་ཨ་ནི་མུ་སྟེགས་པ་ལ་སོགས་པའི་རིག་པ་ལྟར་སྣང་། འདི་ཚོ་ཚང་མ་འཕྲལ་གྱི་འཁྲུལ་རྒྱུ་རེད། བྱས་ཙང་གློ་བུར་གྱི་འཁྲུལ་རྒྱུས་མ་བསླད་པ་སྟེ། འཕྲལ་གྱི་འཁྲུལ་རྒྱུ་མེད་མཁན་གྱི་འཇུག་ཤེས་དྲུག་ཟེར་ན། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་ཡིད་རྣམ་ཤེས། འདི་དྲུག་པོ་དེ་ཡུལ་ཅན་ཡང་དག་ཀུན་རྫོབ་རེད་ཟེར་བ་རེད། བྱས་ཙང་འཕྲལ་གྱི་འཁྲུལ་རྒྱུ་མེད་མཁན་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་ཡིད་ཀྱི་རྣམ་ཤེས་འདི་ཡང་དག་ཀུན་རྫོབ་རེད་ཟེར་བ་རེད། ད་འཕྲལ་གྱི་འཁྲུལ་རྒྱུ་འདི་དབུ་ཚད་མའི་སྐབས་སུ་མང་པོ་འགྲོ་རེད། གང་ལྟར་འདི་རེད། གང་ལྟར་ཟླ་བ་གྲགས་པས་གསུངས་ན་ཡུལ་ཅན་ཡང་དག་ཀུན་རྫོབ་གསུངས་ནས་ག་འདྲ་ཅིག་ལ་བཞག་དགོས་རེད་ཟེར་ན། དེ་ནི་འཕྲལ་གྱི་འཁྲུལ་རྒྱུ་མེད་པའི། དེ་འདྲའི་འཕྲལ་གྱི་འཁྲུལ་རྒྱུ་མེད་པའི་མིག་གི་རྣམ་ཤེས་ནས་བཟུང་ནས་ཡིད་ཀྱི་རྣམ་ཤེས་བར་གྱི་ཤེས་པ་དྲུག་དེ་ཡུལ་ཅན་ཡང་དག་ཀུན་རྫོབ་རེད་ཟེར་བ་རེད། ད་ཡུལ་ཡང་དག་ཀུན་རྫོབ་ག་འདྲ་རེད་ཟེར་ན་དེ་ལས་སླ་པོ་རེད། དེའི་དངོས་ཀྱི་གཟུང་བྱ་སྟེ། ཨ་ནི་འཕྲལ་གྱི་འཁྲུལ་རྒྱུ་མེད་པའི་ཤེས་པ་དྲུག་གི་ཡུལ་དེ་ཡུལ་ཡང་དག་ཀུན་རྫོབ་རེད་ཟེར་བ་རེད། དཔེར་ན་འཕྲལ་གྱི་འཁྲུལ་རྒྱུ་མེད་པའི་མིག་གི་རྣམ་ཤེས་ཀྱི་ཡུལ་ཅོག་ཙེ་ལྟ་བུ། ཨ་ནི་འཕྲལ་གྱི་འཁྲུལ་རྒྱུ་མེད་པའི་རྣ་བའི་རྣམ་ཤེས་ཀྱི་ཡུལ། ཨ་ནི་གླིང་བུའི་སྒྲ་ལྟ་བུ། འཕྲལ་གྱི་འཁྲུལ་རྒྱུ་མེད་པའི་སྣའི་རྣམ་ཤེས་ཡུལ་དྲི་ལྟ་བུ། དེ་ཚོ་ཚང་མ་ཡང་དག་ཀུན་རྫོབ་རེད་ཟེར་གྱི་རེད། ད་ལོག་པའི་ཀུན་རྫོབ་བཤད་པ། ལོག་པའི་གཉིས་བཤད་རོགས། ཡང་ཡུལ་ཅན་དང་ཡུལ་གཉིས། གློ་བུར་གྱི་འཁྲུལ་རྒྱུས་བསྐྲད་པའི་འཇུག་ཤེས་དྲུག་སྟེ། ཡང་འཕྲལ་གྱི་འཁྲུལ་རྒྱུ་ཡོད་པའི་མིག་གི་རྣམ་ཤེས་ནས་སོ་ཡིད་ཀྱི་རྣམ་ཤེས་བར་གྱི་ཤེས་པ་དྲུག་སྟེ་ཡུལ་ཅན་ལོག་པའི་ཀུན་རྫོབ། དེ་ཡུལ་ཅན་ལོག་པའི་ཀུན་རྫོབ་རེད། དེའི་དངོས་ཀྱི་གཟུང་བྱ་དེ་འཕྲལ་གྱི་འཁྲུལ་རྒྱུ་ཡོད་པའི་ཨ་ནི་ཤེས་པ་དྲུག་གི་ཡུལ་དེ་ཡུལ་ལོག་པའི་ཀུན་རྫོབ་རེད་ཟེར་བ་རེད། དཔེར་ན་ཨ་ནི། ད་རབ་རིབ་ཀྱི་འཕྲལ་གྱི་འཁྲུལ་རྒྱུ་རབ་རིབ་ཡོད་པའི་མིག་གི་དབང་པོ་རྐྱེན་བྱས་ནས་བྱུང་བའི་མིག་ཤེས་དེ་ཨ་ནི་ཡུལ་ཅན་ལོག་པའི་ཀུན་རྫོབ་རེད། ཨ་ནི་དེའི་ཡུལ་སྐྲ་དང་དེ་ནས་སྦྲང་མ་ལ་སོགས་སྣང་བ་དེ་ཡུལ་ལོག་པའི་ཀུན་རྫོབ་རེད་ཟེར་རྒྱུ་རེད། འདི་ལ་ཡུལ་ལོག་པའི་ཀུན་རྫོབ་འདི་ལ་ཟེར་བ་རེད། ཡུལ་ལོག་པའི་ཀུན་རྫོབ་འདི་ལ། སྣང་བ་ལོག་པའི་ཀུན་རྫོབ་ཅིག་དང་བཏགས་པ་ལོག་པའི་ཀུན་རྫོབ་གཉིས་ཡིན་པ། བཏགས་ཟེར་ཏེ་བ་ཅིག་ཆད་པ་རེད། ས་ཅིག་ཐལ་བ་རེད། བཏགས་པ་ལོག་པའི་བཏགས་ལོག་ཟེར་ཏེ། ཨ་ནི་ལོག་པའི་ཀུན་རྫོབ་འདི་ལ་སྣང་བ་ལོག་པའི་ཀུན་རྫོབ་ཅིག་དང་བཏགས་པ་ལོག་པའི་ཀུན་རྫོབ་གཉིས་ཡོང་གི་འདུག་ཟེར་བ་རེད། དང་པོ་སྣང་བ་ལོག་པའི་ཀུན་རྫོབ་ག་འདྲ་རེད་ཟེར་ན། སྨིག་རྒྱུ་ལ་ཆུར་བཏགས་པ་སྟེ། ཨ་ནི། སྨིག་རྒྱུའི་ཆུ་ལབ་དེ་ཚོ་ཡང་སྣང་བ་ལོག་པའི་ཀུན་རྫོབ་རེད། དེ་ནས་མེ་ལོང་གི་ནང་གི་གཟུགས་བརྙན་ལྟ་བུ། ཆུ་ནང་གི་ཟླ་བ་ལྟ་བུ། ཨ་ནི་ཟླ་གཉིས་སྣང་བ་ལྟ་བུ་ཚང་མ་སྣང་བ་ལོག་པའི་ཀུན་རྫོབ་རེད་ཟེར་བ་རེད། སྣང་བ་ཟེར་ན། བློ་ལ་སྣང་བ་དང་རེད། བློ་ལ་སྣང་བཞིན་ན། བློ་ལ་སྣང་བཞིན་དུ། དེ་ནི། ཡུལ་ཅན་བློ་ལ་འཕྲལ་གྱི་འཁྲུལ་རྒྱུ་ཡོད་པའི་རྐྱེན་གྱིས་ལོག་པ་ཅིག་ཏུ་སྣང་སོང་བ་དེ་ལ་དེ་ནི་སྣང་བ་ལོག་པའི་ཀུན་རྫོབ་ཟེར་བ་རེད། ད་བཏགས་པ་ལོག་པའི་ཀུན་རྫོབ་ཟེར་དུས་དེ་ནི་བདག་དང་གཙོ་བོ་ལ་སོགས་པའི་བཏགས་པ། བདག་དང་གཙོ་བོ་ལ་སོགས་པ་རེད། མདོར་ན་བདག་དང་གཙོ་བོ་ལ་སོགས་བཏགས་པ་སམ་བདག་དང་གཙོ་བོ་ལ་སོགས་པ་དེ་ཚོ་བཏགས་ལོག་ཀུན་རྫོབ་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་ལུང་རིགས་ལྟར་སྣང་ལ། མུ་སྟེགས་པའི་ལུང་རིགས་ལྟར་སྣང་ལ་བརྟེན་ནས་ཡིད་ཀྱི་དབང་པོ་ལ་སྐྱོན་ཤོར། ཡིད་ཀྱི་དབང་པོ་ལ་སྐྱོན་ཤོར་འགྲོ་དུས་ཨ་ནི་ཡིད་ཀྱི་ཤེས་པ་དེ་འཁྲུལ་འགྲོ་གི། འཁྲུལ་འགྲོ་དུས་ཨ་ནི་བདག་ཟེར་མཁན་ཅིག་མེད་ན་ཡང་ཨ་ནི་སྒྲོ་བཏགས་པའི་བདག་ཏུ་སྣང་ཡོང་གི་རེད། འདི་ནི་བཏགས་མཁན་དེ་བཏགས་པ་ཟེར་དུས་ག་ལ། བཏགས་མཁན་དེ་གཞན་དག་ཅིག་བཏགས་ཤག་བདག་ཟེར་མཁན་ཅིག་ཡོད་རེད་ཟེར་སྒྲོ་བཏགས་པ་རེད། འདི་ལ་ལུང་རིགས་ཀྱི་སྒྲུབ་བྱེད་ལྟར་སྣང་མང་པོ་བཤད་འགྲོ་དུས་ཨ་ནི་ང་རང་ཚོ་གི་ཡིད་ཀྱི་དབང་པོ་ལ་སྐྱོན་ཤོར་ནས་ད་བདག་ཟེར་མཁན་ཅིག་ངོ་མ་འདུག་སེམས་པ་དུ་བློ་ལ་ཤར་ཡོང་གི་རེད། དེ་འདྲ་དེ་ལ་ཚ་བཏགས་པ་ལོག་ཀུན་རྫོབ་ཟེར་གི་རེད་ཟེར་བ་རེད། ནས་དེ་རེད། ད་འདི་གི་ཟླ་བ་གྲགས་པའི་གི་བཞེད་ཚུལ་རེད། མ་འདྲ་བའི་ཁྱད་པར་འདྲ་པོ་དེ། ད་འདི་ཚོ་སྐོར་དབུ་མ་སྤྱི་དོན་ལ་མང་པོ་ཕྱིན་སོང་། དེ་ལྟ་ན་འགྲིག་གི་རེད། ད་ཡེ་ཤེས་སྙིང་པོ་རེད་བ། དེ་ཡང་དག་ཀུན་རྫོབ་ལོག་པའི་མཚོན་ཚུལ་འདི་གསུངས་འདུག་སོ། སྣང་དུ་འགྲོ་ཡང་དོན་སྤྱི་དང་། ནུས་པའི་ཕྱིར་དང་མི་ནུས་ཕྱིར། སྣང་དུ་འགྲོ་ཡང་ཟེར་ན། ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་པོ་དེ། བློ་ལ་སྣང་བ་འདྲ་འདྲ་རེད་ཟེར་བ་རེད། སྣང་དུ་འགྲོ་ཡང་ཟེར། ཡང་དག་ཀུན་རྫོབ་ཡིན་ན་རེད། ལོག་པའི་ཀུན་རྫོབ་ཡིན་ན་རེད། བློ་ལ་སྣང་བ་འདྲ་འདྲ་རེད་དེ། དོན་བྱེད་ནུས་པ། དོན་བྱེད་ནུས་པ་དང་མི་ནུས་པའི་ཁྱད། དོན་བྱེད་ནུས་པ་དང་མི་ནུས་པའི་ཁྱད་པར་ཡོད་པ་ཡིན་དུས། དོན་བྱེད་ནུས། བློ་ལ་སྣང་བ་དོན་བྱེད་ནུས་མཁན་དེ་ཡང་དག་ཀུན་རྫོབ། བློ་ལ་སྣང་ན་ཡང་དོན་བྱེད་མི་ནུས་མཁན་དེ་ཡང་དག་མ་ཡིན་པ་དེ་ལོག་པའི་ཀུན་རྫོབ་ཀྱི་དབྱེ་བ། ལོག་པའི་ཀུན་རྫོབ་ཡིན་ཟེར་བ་རེད། བྱས་ཙང་ཡང་དག་ཡང་དག་མ་ཡིན་པ་ཡི་ཀུན་རྫོབ། ཡང་དག་དང་ཡང་དག་མ་ཡིན་པའི་ཀུན་རྫོབ་ཟེར་ན་ལོག་པའི་ཀུན་རྫོབ་རེད། ཨ་ནི་དེ་འདྲའི་དབྱེ་བ་བྱས་པ་ཡིན་ཞེས་པའི་སྒོ་ནས་ཡང་ལོག་དེ་གཉིས་ཀྱི་ཁྱད་པར་འཇོག་པར་མཛད་དོ། དེ་འདྲའི་ཅན་ཡང་དག་དང་ལོག་པའི་ཀུན་རྫོབ་ཀྱི་ཁྱད་པར་བཞག་གི་འདུག་ཟེར་བ་རེད། ད་དོན་དམ་བདེན་པར། དོན་དམ་བདེན་པ་ལ་དབྱེ་བ་ཡོད་དམ་མེད་ཟེར་དུས། ཆོས་ཉིད་ལ་བསམ་བློ་བཏང་ན་དབྱེ་བ་ཡོད་མ་རེད། ཆོས་ཅན་ལ་བསམ་ན་དབྱེ་བ་ཡོད་རེད་ཟེར་བ་རེད། དཔེར་ན། ཆོས་ཅན་གྱི་སྒོ་ནས་བུམ་པའི་ནམ་མཁའ། ཁང་པའི་ནམ་མཁའ་ལ་སོགས་ཡོད་པ་ཡིན་ན་ཡང་། ནམ་མཁའ་ཁོ་རང་གི་རང་བཞིན་ལ་བསམ་བློ་བཏང་ན་དབྱེ་བ་གང་ཡང་ཡོད་མ་རེད་ཟེར་བ་རེད། དཔེ་དེ་ལྟ་བུར་ཀུན་ཏུ་རོ་གཅིག་པའི་རང་བཞིན་ཡིན་པས་ཟེར་ན། ཆོས་ཉིད་ཚང་མ་དེ་ནི་རང་བཞིན་གཅིག་ཡིན་དུས། རང་བཞིན་གཅིག་ཡིན་དུས་ངོ་བོའི་སྒོ་ནས་དོན་དམ་བདེན་པ་ལ་ཨ་ནི་དབྱེ་བ་གང་ཡོད་མ་རེད་ཟེར། མི་འཐད་ན་ཡང་ཆོས་ཅན་བུམ་པ་ཀ་བ་ཕྱི་ནང་ལ་སོགས་པའི་སྒོ་ནས་ཨ་ནི་སྟོང་ཉིད་20ར་དབྱེ་བ་ལྟ་བུའི་དོན་དམ་བདེན་པ་20། 20དེ་ལས་བསྡུས་ཏེ་དོན་དམ་བདེན་པ་16། 16པོ་དེ་ལས་བསྡུས་ཏེ་དོན་དམ་བདེན་པ་ ཨ་ནི་བཞི་ལ་སོགས་པ་གསུངས་ཡོད་རེད། བྱས་ཙང་ཆོས་ཅན་གྱི་སྒོ་ནས་དབྱེ་ན་དོན་དམ་བདེན་པ་ལ་དབྱེ་བ་ཡོད། ཆོས་ཉིད་ཀྱི་སྒོ་ནས་དབྱེ་བ་མེད་ཟེར་བ་རེད། ལགས་སོ། ཀུན་རྫོབ་པ་དང་མཁའ་མཉམ་ཡུལ་ལ་དམིགས་ཀྱིས་འབྱུང་བ་དག་དང་གཞན་མ་ལུས་ཚོགས་བསགས་ཤིང་སྦྱངས་ནས་མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད་ཐོབ་དང་།